ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་རིན་ཆེན་ཕྲེང་བ་ད་ལེའུ་ལྔ་པ་ད་ས་བཅུ་གི་རྣམ་གཞག་ཏུ་འགྲོ་སོང་། ས་བཅུ། ས་དང་པོ་ནས་ས་10པའི་བར་གྱི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ད་ཡོན་ཏན་ག་རེ་ཐོབ་ཀྱི་ཡོད་རེད། ས་རེ་རེ་ནང་ལ་ཡོན་ཏན་མི་འདྲ་བ་ག་རེ་ཐོབ་ཀྱི་ཡོད་རེད། དེ་ནས་དེ་གི་རྣམ་སྨིན་གྱི་སྐྱེ་བ་གང་དང་ག་རེ་བཞེས་ཀྱི་ཡོད་རེད་ཟེར། ད་སྐྱེ་བ་ལེན་ཚུལ་དེ་རེད་བ། སེམས་ཅན་གྱི་དོན་དུ་སྐྱེ་བ་ལེན་ཚུལ་ཟེར་གྱི་འདུག་བ། འོ་ལགས་སོ། ད་དེ་འགྲོ་ནས་ད་དེ་རིང་མ་སངས་རྒྱས་ཀྱི་ཡོན་ཏན་བཤད་ཡ་ཅིག་རེད་ཤག་ད་སངས་རྒྱས་ཀྱི་ཡོན་ཏན་རྩ་བ་བྱས་ན་ཁ་སང་གི་རྩ་བ་དེ་ཚིགས་བཅད་དེ་60རེད་དོ། 60། ད་60པ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ས་10པ་བ་ཟེར་གྱི་རྣམ་སྨིན་གྱི་སྐྱེ་བ་ལེན་ཚུལ་དེ་རེད། བས་དེ་གཟུགས་ཁམས་པའི་ལྷ་ཡི་ད་གཟུགས་ཁམས་པའི་ལྷ་མན་ཆད་ཀྱི་ད་ཅིག་གི་དབང་གྱུར་པའི་གི་བདག་པོ་ཅིག་ཆགས་ནས། དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ད་ཅིག་གི་ག་རེ་ཟེར་བ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཅིག་ད་དེ་མངོན་དུ་གྱུར་བ་ལ་ཐག་ད་ཅིག་ཉེ་བ་ཡིན་པའི་ཆ་ནས་ད་དེ་འདྲ་གསུངས་འདུག་དེས་རྣམ་པར་སྨིན་པ་ན་ལྷ་ཡི་གནས་གཙང་ལྷ་ཡི་བདག་པོར་གྱུར་ཟེར་དེ་ད་འཁོར་བ་ན་སྐྱེ་བ་བཞེས་པའི་སྐབས་དེ་ལ་བྱས། བསམ་ཡས་ཡེ་ཤེས་འོད་ཀྱི་བདག་དབང་ཕྱུག་ཆེན་པོ་མཆོག་ཡིན་ནོ་ཟེར་གི་བསམ་ཡས་ཟེར་དུས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་བྱས། དེ་ཡུལ་དུ་བྱས་ནས་དབང་བསྐུར་བའི་ད་ཅིག་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་དེ་ནས་དབང་ཡེ་ཤེས་ཀྱི་དབང་ག་རེ་ཟེར་བ་ད་སངས་རྒྱས་ཐམས་ཅད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་དེ་འོད་ཟེར་ཆེན་པོ་དབང་བསྐུར་བ་རེད། འོད་ཟེར་ཆེན་པོ་དབང་བསྐུར་སའི་གི་ཡུལ་མཆོག་ཏུ་གྱུར་པ་དེ་ད་ས་10པ་བ་ཆགས་བསྡད་ཡོད་རེད། ད་ཁ་སང་ཡ་གི་ས་དགུ་པའི་སྐབས་ལ་ཡང་འོད་ཟེར་ཆེན་པོ་ད་ཕ་ཡི་རྒྱལ་པོ་གི་བུ་ལ་ཡང་རྒྱལ་ཚབ་དབང་སྤྲད་པ་ནང་བཞིན་དེ་ནང་བཞིན་བྱས་ནས་དེ་ནས་ས་དགུ་པའི་སྐབས་ལ་ཡིན་ན་ཡང་ད་འོད་ཟེར་ཆེན་པོ་དབང་བསྐུར་ཡ་ལ་ཡང་ད་ཅིག་གི་དབང་བསྐུར་ཡ་གི་ད་དབང་བསྐུར་སའི་ཡུལ་ལ་ཕྱོགས་པ་ཅིག་བཤད་སོང་། ད་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ས་10པ་བ་དེ་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བདག་རྐྱེན་གྱི་ཡུལ་དུ་བྱས་ནས་དེ་ནས་འོད་ཟེར་ཆེན་པོ་དབང་བསྐུར་བར་བྱེད་པའི་གི་ད་སེམས་དཔའ་ཆེན་པོ་མཆོག་དེ་ས་10པ་བ་དེ་རེད་ཟེར་བ། ད་འོད་ཟེར་ཆེན་པོ་དབང་བསྐུར་ཟེར་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་ཐམས་ཅད་གདན་འཛོམས་པའི་གི་མཛོད་སྤུ་ནས་འོད་ཟེར་ཕྱུང་སྟེ་དེ་ནས་སངས་དེ་བྱང་ཆུབ་སེམས་དཔའ་དེ་ལ་ཡང་ཕོག་ཡ་བྱེད་རོ། སངས་རྒྱས་ཐམས་ཅད་ཀྱི་མཛོད་སྤུ་དེ་འོད་ཟེར་ཕྱུང་བསྡད་པ་དེ་འོད་ཟེར་དེ་ཕར་ལྟ་བྲིས་ནས་དེ་ནས་བྱང་ཆུབ་སེམས་དཔའ་དེའི་སྐུ་ལ་ཕོག་ཡ་ཅིག་ལ་འོད་ཟེར་ཆེན་པོ་དབང་བསྐུར། འོ་ད་དེ་འདྲས་ཅིག་ཟེར། ད་དེ་ནས་དེ་རིང་དེར་ད་དོན་བསྡུས་དེ་བཤད་དུས་ག་ལ། དེ་ལྟར་བཅུ་པོ་དེ་དག་ནི་སངས་རྒྱས་རྣམས་ཀྱི་ས་བཞིན་ཏེ། རྣམ་པ་ཀུན་ཏུ་གཞལ་ཡས་པ་ཟེར། ད་དེ་ཚིགས་བཅད་ཚིག་རྐང་འདྲ་བོ་གསུམ་མ་གཏོགས་མི་འདུག་བ། ད་དེ། དེ་ཡིན་དུས་ག་ལ་དེ་ལྟར་བཅུ་པོ་དེ་དག་ནི་ཟེར་ཡ་གི་ད་ད་ལྟ་བཤད་བསྡད་ཡ་དེ་ཐེག་པ་ཆེན་པོ་གི་མདོ་སྡེ་ད་མདོ་སྡེ་ས་10པ། མདོ་སྡེ་ས་10པ་རེད་བ། ད་མདོ་སྡེ་ས་10པའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་ས་10། དེ་ཡང་ས་དང་པོ་ནས་ས་10པའི་བར་གྱི་བྱང་ཆུབ་སེམས་དཔའ། དེ་ཡང་ས་དེ་དང་དེ་གི་མཚན་རྣམ་གཞག་ཤེས་བཞིན་གྱི་བྱང་ཆུབ་སེམས་དཔའི་ས་10པོ་དེ་མདོ་ལས་གྲགས་པ་དེ་ངས་བཤད་ཡོད་ཟེར་གྱི། དེ་ལྟར་བཅུ་པོ་དེ་དག་ནི་ཟེར་གྱི། ད་དེ་མདོ་ལས་གསུངས་པ་ནང་བཞིན་ངས་མར་ངོ་སྤྲོད་བྱས་བཞག་ཡོད་གསུང་ཡ་ཅིག་རེད། དེ་ནས་དེ་གཞུག་གུ་དེ་ལ་ཡང་སངས་རྒྱས་རྣམས་ཀྱི་ས་བཞིན་ཏེ་རྣམ་པ་ཀུན་ཏུ་གཞལ་ཡས་པ་ཟེར་དུས་ག་ལ་ད། སེམས་ཅན་གྱི་ས་ལ་ཡང་ད་ལྟ་དེ་བྱང་ཆུབ་སེམས་དཔའི་ས་10ཟེར་དུས་ས་10གི་ཐོག་ནས་གཅིག་གི་སློབ་པའི་གི་ས་10ཞིག་བཞག་གི་ཡོད་དུས་ད་མི་སློབ་པའི་སྐབས་ལ་ཡིན་ན་ཡང་ད་ཡོན་ཏན་མཐའ་ཡས་པ་ཅིག་ཡོད་རེད། སངས་རྒྱས་རྣམས་ཀྱི་ས་བཞིན་ཏེ་ཟེར་དུས་ག་ལ་སངས་རྒྱས་ཀྱི་ཡོན་ཏན་དེ་ཡང་དཔེ་དེ་ས་མཐའ་ཡས་པ་ཅིག་ད་ཡོན་ཏན་གྱི་ད་ལམ་མཐའ་ཡས་པ་ཅིག་མཁྱེན་པའི་ཡོན་ཏན་མཐའ་ཡས་པ་ཅིག་ཡོད་རེད། རྣམ་པ་ཀུན་ཏུ་གཞལ་ཡས་པ་ཟེར་དུས་ག་ལ་ད་དེ། གཞལ་ཡས་པ་ག་ནས་རེད་ཟེར་ན་ད་དེ་ནས་མ། སངས་རྒྱས་ཀྱི་སྐབས་ལ་ཡིན་ན་ཡང་ད། འབྲས་བུ། ག་རེ་ཟ་སློབ་པ་འཕགས་པའི་ས་ལ་ཡང་ས་10བཤད་པ་ནང་བཞིན་བྱས་ནས་མི་སློབ་པའི་ས་ལ་ཡང་དཔེ་དེ་ས་མཐའ་ཡས་པ་ཅིག་ཡོད་རེད། མཁྱེན་པའི་ཡོན་ཏན་མཐའ་ཡས་པ་ཅིག་ཡོད་རེད། གསུང་ཡག་གི་ད། ས་རྣམ་པ་ཀུན་ཏུ་མཐའ་ཡས་པ་ཟེར་ཚིག་རྐང་གསུམ་དེ་བྱས། དེ་ལྟར་བཅུ་པོ་དེ་དག་ནི་སངས་རྒྱས་རྣམས་ཀྱི་ས་བཞིན་ཏེ་རྣམ་པ་ཀུན་ཏུ་གཞལ་ཡས་པ་ཟེར་གི་ཚིག་རྐང་གསུམ་དེ་ནང་ལོགས་ལ་སྔར་གྱི། ད་མདོ་སྡེ་ནས་གསུངས་པ་ནང་བཞིན་ངས་ས་10གི་རྣམ་གཞག་བཤད་ཚར་བ་ཡིན། ད་ས་10པོ་དེ་སློབ་པའི་ས་ཅིག་རེད། ད་མི་སློབ་པའི་སངས་རྒྱས་ཀྱི་ས་ལ་ཡང་དཔེ་དེ་རྣམ་པ་ཀུན་ཏུ་མཐའ་ཡས་པའི་གི་ད་ཅིག་གི་མཐའ་ཡས་པའི་ཡོན་ཏན་ལྡན་པ་རེད། ད་ཡོད་མཐའ་ཡས་པའི་ཡོན་ཏན་དེ་ག་འདྲ་ཅིག་ཡོད་ལབ་ན། ད་དེ་ནས་མ་རྒྱ་ཆེན་དེ་ནི་སྟོབས་བཅུ་དང་ལྡན་པ་ཡིན་པ་ཙམ་ཞིག་བརྗོད། དེ་ནས་ག་རེ་ཟ། ཙམ་གྱིས་བརྗོད། དེ་ནས་སྟོབས་ནི་ག་རེ་ཟ། དེ་ནི་དེ་ཡི་སྟོབས་ནི་རེ་རེ་ལ། འགྲོ་བ་ཀུན་བཞིན་དཔག་ཏུ་མེད། ད་ལྟ་རེད་བ། ད་སྟོབས་བཅུ། རྒྱ་ཆེ་བ་ནི་སྟོབས་བཅུ་སྟེ་ཟེར་དུས་ག་ལ་སངས་རྒྱས་ཀྱི་ཡོན་ཏན་ད་མི་སློབ་པ་སངས་རྒྱས་ཀྱི་ས་ལ་ཡོད་བསྡད་པ་རྣམ་པ་ཀུན་ཏུ་གཞལ་ཡས་རྒྱ་ཆེ་བའི་གི་ད་གཅིག་གི་ལམ་དང་མཁྱེན་པའི་ཡོན་ཏན་རྒྱ་ཆེ་བ་དེ་ད་བས་ཏེ། ཚུར་བསྡུས་པ་ཡིན་ན། ད་ ད་མཁྱེན་པའི་ཡོན་ཏན་ཚུར་བསྡུས་པས་ན་སངས་རྒྱས་ས་ལ་ཡོད་བསྡད་ཡག་གི་མཁྱེན་པའི་ཡོན་ཏན་མཐའ་ཡས་པ་ཅིག་ཡོད་རེད་ཅེས་ཡིན་ནས་ཚུར་བསྡུས་པ་ཡིན་ན་ག་རེ་ནས་བསྡུས་གི་ལབ་ན་སྟོབས་བཅུ་ནང་བསྡུས་བསྡད་ཡག་མཁྱེན་པའི་ཡོན་ཏན་སྟོབས་བཅུ། གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས། མོས་པ་སྣ་ཚོགས་མཁྱེན་པའི་སྟོབས། ཁམས་སྣ་ཚོགས་མཁྱེན་པའི་སྟོབས། འཆི་འཕོ་བ་དང་སྐྱེ་བ་དྲན་པའི་ད་དེ་འདྲས་ཀྱི་སྟོབས་བཅུ་བྱས་པ་རེད། སྟོབས་བཅུ་ནང་ཚུར་བསྡུས་བསྡད་ཡག་ཅིག་སངས་རྒྱས་ས་ལ་ཡོད་བསྡད་ཡག་གི་མཁྱེན་པའི་ཡོན་ཏན་མཐའ་ཡས་པ་མུ་མེད་པ་ཞིག་ཡོད་བསྡད་པའི་གི་ད་ང་ཚོ་ཚུར་བསྡུས་ནས་བཤད་པས་ན་སྟོབས་བཅུ་ནང་བསྡུས་པ་རེད། བདེན་པར་བརྗོད། ད་བརྗོད་ཟེར་དུས་ད། བདེན་པ་ཙམ་གར་ས་བདེན་པ་ཡིན་པ་ཙམ་ཞིག་བརྗོད་ཟེར་དུས་ག་ལ་སངས་རྒྱས་ཀྱི་མདུན་ན་གསུངས་ཡིན་པ་རེད་བ། གསུངས་པ་ནང་བཞིན་བྱས་ནས་ངས་མར་བཤད་ཀྱི་ཡོད། དེ་ནས་ད་སྟོབས་བཅུ་པོ་དེ་ལ་ཕར་ཡོན་ཏན་ག་འདྲ་ཅིག་ཡོད་རེད་ལབ་ན་ཚད་མེད་པ་ཅིག་ཡོད་རེད། ད་སྟོབས་བཅུ་རེ་རེ་གི་ཡོན་ཏན་ལ་ཡང་ཚད་མེད་པ། དེའི་སྟོབས་ནི་རེ་རེ་ལ་འགྲོ་བ་ཀུན་བཞིན་དཔག་ཏུ་མེད། ད་གཅིག་གིས་འགྲོ་བ་ཟེར་ཡ་དེ་མཐའ་ཡས་པ་ཅིག་རེད། མུ་མེད་པ་ཅིག་རེད། འགྲོ་བ་ལ་མཐའ་དེ་འདྲས་ཅིག་ཡོད་རེད་ཟེར། མུ་དང་མཐའ་མེད་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྟོབས་ཀྱི་ཡོན་ཏན་དེ་ཡང་དེ་འདྲས་དེ་འདྲས་ཡོད་རེད་ཟེར་ཡ་ཅིག་བཤད་མ་ཐུབ་ཡ་ཅིག་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་སྟོབས་བཅུ་གི་ཡོན་ཏན་དེ་གང་ག་ལོ་མཁྱེན་པའི་ཡོན་ཏན་ཆགས་བསྡད་ཡོད་རེད། མཁྱེན་པའི་ཡོན་ཏན་ཟེར་ཡ་དེ་ཤེས་བྱ་ཁྱབ་ས་ལ་མཁྱེན་པ་ཅིག་རེད་མ་གཏོགས་ཤེས་བྱ་ཁྱབ་ས་ལ་མཁྱེན་པའི་ཡོན་ཏན་དེ་ཁྱབ་བསྡད་པ་ཅིག་རེད། འོ་ཤེས་བྱ་ཆོས་ཇི་སྙེད་ཡོད་ས་ལ་ཡང་ཀུན་རྫོབ་ཀྱི་ཆོས་ཇི་སྙེད་ཡོད་ས་དེ་ལ་ཡང་སངས་རྒྱས་ཀྱི་སྐུ་ཡི་ད་ཐུགས་ཀྱི་ཡོན་ཏན་མཁྱེན་པའི་ཡོན་ཏན་ཁྱབ་བསྡད་པ་ཡིན་དུས། འགྲོ་བ་དཔག་ཏུ་མེད་པ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྟོབས་བཅུ་རེ་རེ་གི་སྟོབས་བཅུ་གི་སྟོབས་རེ་རེ་ལ་ཡང་ཡོན་ཏན་དཔག་ཏུ་མེད་པ་དེ་འདྲ་ཡོད་རེད། འོ་ད་དེ་རེད། བྱས་ཙང་ད་སློབ་པའི་ས་ལ་ཡོན་ཏན་དེ་འདྲ་ཡོད་ན་འབྲས་བུ་སངས་རྒྱས་ས་ལ་ད་ཡོན་ཏན་བརྗོད་དུ་མེད་པ་དཔག་ཏུ་མེད་པ་ཅིག་རེད་རོ། སྤྱིར་བཏང་སངས་རྒྱས་སློབ་པ་སངས་རྒྱས་སློབ་པ་སེམས་ཅན་གྱི་ས་ལ་ས་ད་ལྟ་དེ་གསུངས་སོང་ཨ། ས་དང་པོ་ལ་ཡོན་ཏན་བརྒྱ་ཕྲག་12། གཉིས་པ་ལ་སྟོང་ཕྲག་12། འབུམ་ཕྲག་12ཟེར་ནས་སྤར་ནས་གཅིག་གི་གྲངས་ཀ་འདྲ་པོ་ཅིག་ཚད་ཅིག་བཞག་གི་འདུག་སངས་རྒྱས་བྱང་ཆུབ་སེམས་དཔའི་གི་ས་བཅུའི་ནང་ལོགས་ལ་ཡོན་ཏན་ཚད་ཅིག་བཞག་གི་འདུག་ད་མི་སློབ་པ་སངས་རྒྱས་ཀྱི་གོ་འཕང་གྲུབ་ཚར་སོང་ན་ཡོན་ཏན་ཚད་ཡོད་མ་རེད། ཚད་མེད་པ་རེད་བ། མུ་མེད་པ་མཐའ་མེད་པ་ཅིག་ཡོད་རེད་ཟེར་ཡ་གི་གསུང་ཡ་དེ། དེའི་སྟོབས་ནི་རེ་རེ་ལ་འགྲོ་བ་ཀུན་བཞིན་དཔག་ཏུ་མེད། ད་དེའི་གཞུག་གུ་དེ་ལ་སངས་རྒྱས་རྣམས་ཀྱི་ཚད་མེད་ནི། ཕྱོགས་རྣམས་ཀུན་ཏུ་ནམ་མཁའ་དང་། ས་ཆུ་མེ་རླུང་ཇི་ལྟ་བ། དེ་བཞིན་ཙམ་དུ་བརྗོད་པར་འོས། ཏག་ཏག་རེད་བ། ད་སངས་རྒྱས་ཀྱི་ཡོན་ཏན་ཚད་མེད་པ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ཕྱོགས་རྣམས་ཟེར་ཕྱོགས་ཟེར་དེ་མཐའ་ཡས་པ་ཞིག་རེད་བ། ཤར་ཕྱོགས་ད་འདྲ་ཞིག་ཕྱོགས་དེ་ལ་ཕྱོགས་བཞི་མཚམས་བརྒྱད་ཀྱི་ད་ཕྱོགས་དེ་དཔེ་མཐའ་ཡས་པ་ཅིག་རེད་བ། ཡ་ཕྱོགས་རྣམས་ཟེར་དུས་ག་ལ་ཕྱོགས་དེ་མཐའ་ཅིག་ཡོད་མ་རེད་བ། དཔེར་ན་ང་ཚོ་ལུང་པ་ལུང་པ་སླེབས་ཡོང་དུས་ཤར་ཕྱོགས་ནུབ་ཕྱོགས་ཟེར་ཕྱེ་ཡ་ཅིག་ཁྱོན་ནས་མཐའ་མི་འདུག་བ། རེད་བ། དཔེར་ན་ང་ཚོ་བྱང་ཕྱོགས་ཤར་ཕྱོགས་བསྡད་པའི་སྐབས་ལ་དེ་འདྲའི་ཅིག་ཕྱེ་ཕྱོགས་དེ་མཐའ་མེད་པ་ཅིག་ཕྱེ་ཡོད་རེད་བ། མཐའ་མེད་པ་ཅིག་རེད་བ། ད་ཕྱོགས་དེ་ནས་རྫོགས་པ་རེད་ད་ཟེར་ཡ་ཅིག་གི་ཕྱོགས་དེ་ནས་ཕར་ད་ཤར་ཕྱོགས་འདྲ་པོ་ཅིག་བརྩིས་པས་ན་ཤར་ཕྱོགས་ས་ཆ་དེ་ནས་ཕར་ཤར་ཕྱོགས་ཀྱི་ས་ཆ་དེ་རྫོགས་པ་རེད་ད་ཟེར་ཡ་ཅིག་བཤད་ཡ་མི་འདུག་བ། དེ་མེད་པ་གང་ཟེར་ནམ་མཁའ་མཐའ་མེད་པ་རེད། ནམ་མཁའ་མཐའ་མེད་པ་ཡིན་དུས་ཕྱོགས་བཞི་ཡང་མཐའ་མེད་པ་ཅིག་རེད། དེ་ལ་ནམ་མཁའ་མཐའ་མེད་པ་དང་ཕྱོགས་མཐའ་མེད་པ་དེ་ནང་བཞིན་བྱས་ནས་ས་ཡང་མཐའ་མེད་པ་ཆུ་ཡང་མཐའ་མེད་པ། ཆུ་མཐའ་དང་ས་ཆུ་མཐའ་མེད་པ་ནང་བཞིན་དེའི་སྒང་ལ་ད་ཅིག་གི་ནམ་མཁའ་ལ་ཕར་རྒྱུག་བསྡད་ཡག་གི་རླུང་གི་མཐའ་མེད་པ། དེ་ལ་བརྟེན་པའི་གི་འདི་མེ་ཟེར་མེ་ཁམས་དེ་མཐའ་ཡས་པ་མཐའ་མེད་པ་ཅིག་རེད་བ། མེ་ཁམས་ཟེར་དུས་གང་མེ་འབར་བསྡད་པ་དེ་ཅང་ཡིན་གྱི་མ་རེད་ར། རེད་བ། ས་ཆ་སྟོང་པ་མང་པོ་ཞིག་རེད། མེ་འབར་དེ་ཡིན་ཅང་མི་འདུག་བ། ཡིན་ན་ཡང་མེ་ཁམས་ཟེར་དུས་ག་ལ་ཁོ་ས་ཆ་དེ་ལ་ཡང་བརྟེན་པའི་གི་འབྱུང་ཤིང་གི་རིགས་གང་ག་ལ་ཡང་རྒྱས་བསྡད་ཡ་དེ་མེ་ཁམས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ད་མེ་ཁམས་ཡང་མཐའ་ཡས་མཐའ་མེད་པ་ཅིག་བཞག་གི་ཡོད་རེད། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཡོན་ཏན་མཐའ་མེད་པ་ཅིག་བརྗོད་ཀྱི་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་དེ་ཙམ་ཞིབ་ཏུ་བརྗོད་པ་བབས། རེད་བ། དེ་འདྲ་ཡིན་ཙང་ད་སངས་རྒྱས་ཀྱི་ཡོན་ཏན་དེ་བས་དེ་འདྲའི་ཚད་མེད་པ་ཇི་འདྲ་བ་ཞིག་ད་དེ་འདྲའི་གི་ཕྱོགས་དང་མཚམས་དང་ད་དེ་ཚོ་མཐའ་མེད་པ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་ཡང་ཕྱོགས་མཚམས་མཐའ་མེད་པ་ཅིག་བརྗོད་ཀྱི་ཡོད་རེད། དེ་བྱས་རེད་བ། དེ་ནས་དེའི་ག་རེ་དེ་ནས་དེའི་གཞུག་གུ་དེ་ལ། དེ་ནས་ག་རེ་ཟེར་རྒྱུ་མཐའ་མེད་པ་ལ་དེ་ནས་འབྲས་བུ་མཐའ་མེད་པ་སྒྲུབ་ཡ་དེ། གལ་ཏེ་རྒྱུ་ནི་དེ་ཙམ་དུ། ཚད་མེད་ཞིག་ཉིད་དུ་མ་མཐོང་ན། སངས་རྒྱས་རྣམས་ཀྱི་ཚད་མེད་པ། དེ་ལ་ཡིད་ཆེས་མི་འགྱུར་བས། ཏག་ཏག་རེད། ད་སངས་རྒྱས་ཀྱི་རྒྱུ་སྒྲུབ་ཡོང་དུས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དང་གསུང་གི་ཡོན་ཏན་ཟེར་དུས་ག་ལ་ཁ་སང་ང་ཚོ་ལེའུ་གསུམ་པ། ལེའུ་བཞི་པ། ལེའུ་ག་རེ་ཟ། བྱང་ཆུབ་ཀྱི་ཚོགས་བསྡུས་པ་ཟེར་ལེའུ་གསུམ་པ་རེད། བྱང་ཆུབ་ཀྱི་ཚོགས་བསྡུས་པ་ཟེར། ལེའུ་གསུམ་པ་བྱང་ཆུབ་ཀྱི་ཚོགས་བསྡུས་པ་ཟེར་འདི་ཁ་ཐུག་དེ་ལ། བྱང་ཆུབ་དེ་ལ་ཡང་ད་སངས་རྒྱས། བྱང་ཆུབ་ཟེར་དུས་སངས་རྒྱས་རེད། སངས་རྒྱས་དེ་ལ་ཡང་སྐུ་དང་གསུང་སྐུ་དང་ད་ཐུགས་གཉིས། དེ་ནས་སྐུ་ཡི་ཡོན་ཏན་ཚད་མེད་པ་ཞིག་གསུངས་སོང་། སྐུ་ཡི་ཡོན་ཏན་ཚད་མེད་པ་དེ་ལ་ཡང་སྐུ་ཡི་ཡོན་ཏན་སྒྲུབ་ཡག་གི་རྒྱུ་དེ་ཚད་མེད་པ་ཞིག་གསུངས་སོང་། རེད་བ། ལེའུ་གསུམ་པའི་ནང་ལོགས་ལ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་མཚན་བཟང་པོ་32 དཔེ་བྱད་བཟང་པོ་80ཟེར་ཡ་རེད། ད་དེ་འདྲ་བའི་གི་ཡོན་ཏན་ཚད་མེད་པ་ཡོད་པ་དེ་ ཡོན་ཏན་ཚད་མེད་པ་དེ་གི་རྒྱུ་དེ་ཚད་མེད་པ་བྱས་ད་སློབ་པའི་སྐབས་ལ་བསླབ་དགོས་ཡ་གསུངས་སོང་། དེ་ཡིན་དུས་ག་ལ་ད་ད་ལྟ་དེ་གསུངས་པ་རེད། རྒྱུ་དེ་དེ་འདྲས་ཅིག་རེད། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དང་། ཐུགས་ཀྱི་ཡོན་ཏན་དང་ད་གསུང་གི་ཡོན་ཏན་དེ་འདྲས་སྒྲུབ་ཡ་ལ་རྒྱུ་དེ་འདྲས་ཅིག་མ་གཏོགས་སྒྲུབ་དགོས་མ་རེད་ཟེར་མེད་པ་ཅིག་ད་ཁ་སང་། འོ་བྱང་ཆུབ་ཀྱི་ཚོགས་བསྡུས་པ་ཟེར་ལེའུ་གསུམ་པའི་སྐབས་ལ་ཡང་གསུངས་པ་ནང་བཞིན་བྱས་ནས། རྒྱུ་ཚད་མེད་པ་ཅིག་རྒྱུ་དེ་འདྲས་ཅིག་བསྒྲུབས་ནས་དེ་ནི་སངས་རྒྱས་ཀྱི་སྐུ་འགྲུབ་པར་གདའ་ཟེར་ཡ་ཅིག་ཚད་མེད་པ་ཅིག་བཤད་སོང་ང་། ཚད་ཅིག་བཞག་མ་སོང་ང་། དཔེར་ན་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འདྲ་བོ་སྒྲུབ་དགོས་བྱུང་ན་དཔེ་དེ་ཚད་མེད་པ་ཅིག་གསུངས་ཡོད་རེད། སངས་རྒྱས་ཀྱི་མཛོད་སྤུ་འདྲ་བོ་སྒྲུབ་ཡ་ཅིག་ཡིན་ན་ཡང་། སྒྲུབ་ཡ་གི་རྒྱུ་དེ་ཡང་དཔེ་ཚད་མེད་པ་ཅིག་གསུངས་ཡོད་རེད། དེ་ཡིན་དུས་ག་ལ་རྒྱུ་ཚད་མེད་པ་ཅིག་བར་མཐོང་ན་རྒྱུ་ཚད་དེ་འདྲས་ཅིག་ཡོད་རེད་ལབ་པས་ན་འབྲས་བུ་དེ་ཡང་ཚད་ཡོད་པ་ཅིག་བཞག་དགོས་རེད་བ། དཔེར་ན་ང་རང་ཚོ་འཇིག་རྟེན་གྱི་ཁམས་ནང་ལ་རྒྱུ་ཚད་ཡོད་རེད། རྒྱུ་ཅིག་ཚད་བཞག་སོང་ན་འབྲས་བུ་ཚད་ཡོད་པ་ཅིག་འགྲུབ་འདུག་བ། དེ་ནས་ཡང་དེ་ལས་བརྒལ་བ་ཅིག་འགྲུབ་ཐུབ་མི་འདུག་རྒྱུ་དེ་འདྲས་ཅིག་རེད། རྒྱུ་ཕར་ཅིག་བཏང་བ་དེ་ལ་བརྟེན་ནས་འབྲས་བུ་ཡང་དེ་འདྲས་ཅིག་མ་གཏོགས་ཡོང་གི་ཡོད་མ་རེད། འབྲས་བུ་དེ་ལས་བརྒལ་བ་ཅིག་རག་གི་མི་འདུག་འཇིག་རྟེན་གྱི་ཁམས་ལ་ཡང་རྒྱུ་ཚད་ཅན་ཅིག་དང་འབྲས་བུ་ཚད་ཅན་ཅིག་བཞག་གི་ཡོད་རེད་བ། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་སྒྲུབ་ཡ་དང་གསུང་གི་ཡོན་ཏན་སྒྲུབ་ཡ་ཐུགས་ཀྱི་ཡོན་ཏན་སྒྲུབ་ཡ་དེ་རྒྱུ་དེ་ལ་ཚད་མེད་པ་ཅིག་མ་མཐོང་བ་ཡིན་དུས་ག་ལ་སངས་རྒྱས་ཀྱི་གོ་འཕང་བརྙེས་པའི་སྐབས་ལ་ཡང་འབྲས་བུ་ཡོན་ཏན་དེ་ཡང་ཚད་མེད་པ་ཅིག་ཡོད་པ་དེ་ད་ཐག་ཆོད་པ་རེད། རེད་བ། ཡིད་ཆེས་ད་དེ་འདྲའི་མཐའ་མེད་པ་ཅིག་ཡོད་པ་དེ་ཡིད་ཆེས་དགོས་ཀྱི་རེད། རེད་བ། ཡིད་མ་ཆེས་པ་ཅིག་ག་རེ་ཟེར། སངས་རྒྱས་ཡོན་ཏན་ཚད་མེད་པ་ཟེར་ནི་གང་འདྲ་ཡིན་ན་བསམ་པ་ཡིད་ཆེས་མེད་པའི་བཟོ་འདྲ་བྱས་པ་ནི་ནོར་བ་རེད། གང་ཡིན་ཟེར་ན་རྒྱུ་བསླབ་པའི་སྐབས་ལ་ཡང་རྒྱུ་བས་ཚད་མེད་པ་ཅིག་བཤད་དེ་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་རྒྱུ་ཚད་མེད་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད་བ། འོ་ད་དེ་ལ་ཡིད་ཆེས་མི་འགྱུར་བས། ཡིད་ཆེས་དགོས་ཀྱི་རེད་ཟེར་གྱི་རེད། ཡིད་ཆེས་པ་མི་འགྱུར་བས། ད་རེད་བ། ཚད་མེད་པ་ད། སངས་རྒྱས་ཀྱི་ཡོན་ཏན་ཚད་མེད་པ་དེ་ལ་ཡིད་ཆེས་དགོས་ཀྱི་རེད་ཟེར་རེད་བ། རྒྱུ་ཚད་མེད་པ་ལ་བརྟེན་ནས་འབྲས་བུ་མཐའ་ཡས་པ་སྒྲུབ་པའི་སྒོ། འགྲོ་སྟངས་ད། ཆོས་ཉིད་འདྲ་བོ་རེད་བ། རྒྱུ་ཚད་མེད་པ་གཅིག་ལ་འབྲས་བུ་ཚད་མེད་པ་སྒྲུབ་པ་དེ་ཆོས་ཉིད་རེད། ད་རྟེན་འབྲེལ་གྱི་ཆོས་ཉིད་སོགས་རེད་བ། དེ་གསུང་གི་ཡོད་རེད་བ། དེ་བྱས། ད་རྒྱུ། སངས་རྒྱས་ཀྱི་ཡོན་ཏན་ཚད་མེད་པ་དེ་ཤེས་བྱེད་བཀོད་ཡོང་དུས་རྒྱུ་ཚད་མེད་པ་ཡིན་པའི་ཕྱིར་ལབ་ཀྱི་ཡོད་ས་རེད་བ། རྒྱུ་ཚད་མེད་པ་ཡིན་པའི་ཕྱིར། རྒྱུ་ཚད་མེད་པ་ཡིན་ན་འབྲས་བུ་ཚད་མེད་པ་གྲུབ་པའི་ཕྱིར་ཟེར་གྱི། ད་དེ་བཀོད་ཀྱི་ཡོད་རྩ་བ་དེ། ད་དེ་ཞུ་གི་འདུག་ལ་ཡ། དེ་ནས་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་ཡོད། ད་ང་ཚོ་བསོད་ནམས་ཀྱི་ཚོགས་བསགས་སའི་ཡུལ་དེ་ག་རེ་རེད་ལབ་ན། ད་ནས། ད་སངས་རྒྱས་ཀྱི་སྐུ་དང་ད་སྐུ་གསུང་ཐུགས་ཀྱི་ད་སྐུ་གསུང་ཐུགས་དང་། དེ་སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་དང་། དེ་ནས་སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་དང་ད་དེ་ཚོ་ལ་མཆོད་པ་བྱས་ཕྱག་འཚལ་བྱས་པས་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུང་ཡག་གི་རྩ་བ་དེ། དེ་ཕྱིར་སྐུ་གཟུགས་མཆོད་རྟེན་གྱི་སྤྱན་སྔའམ་ཡང་ན་གཞན་དུ་རུང་། ཚིགས་སུ་བཅད་པ་20་དེ་ཉིན་གཅིག་བཞིན་ཡང་དུས་གསུམ་བརྗོད། ད་ང་ཚོས་བསོད་ནམས་ཚད་མེད་པ། བསོད་ནམས་རྒྱུ་བསོད་ནམས་ཚད་མེད་པ་ཞིག་དགོས་པའི་ཕྱིར་དེ་ག་འདྲས་སེ་སྒྲུབ་དགོས་ལབ་ན། ད་སངས་རྒྱས་ལ་ཡ། སངས་རྒྱས་ཀྱི་སྐུ་བརྙན་དང་ད་དེ་ཚོ་ལ་མཆོད་པ་ཕུལ་ཡ་རེད་བ། དཔེར་ན་ང་ཚོ་དེ་སྔོན་མ་ད་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་ཀྱི་སྐུ་གཅིག་ལ་ཡ་མར་མེ་ཕུལ་བ་དང་སངས་རྒྱས་སྐུ་གཅིག་ལ་མཆོད་པ་ཕུལ་བའི་གི་བསོད་ནམས་དཔག་ཏུ་མེད་པ་དེ་འདྲའི་བསགས་པའི་ལོ་རྒྱུས་མང་པོ་ཡོད་རེད་བ། སངས་རྒྱས་ཀྱི་སྐུ་ཡི་མཆོད་རྟེན་གཅིག་ལ་ཡ་སྐོར་ར་ཐེབས་པའི་གི་དགེ་རྩ་བསགས་པ་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་བསོད་ནམས་གསོག་སའི་ཞིང་དེ་སངས་རྒྱས་ཀྱི་སྐུ་གཟུགས་དང་དེ་ཚོ་ལ་མཆོད་པ་བྱེད་ཡ་རེད་བ། དེ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པའི་ཐོག་ནས་མཆོད་པ་བྱེད་ཡ། དེ་ནས་སངས་རྒྱས་ཀྱི་མཆོད་རྟེན་ལབ་དུས་ག་ལ་སངས་རྒྱས་རྣམས་ཀྱི་ཐུགས་ལ་ཡོད་བསྡད་ཡག་གི་ཡོན་ཏན་དེ་ཚོ་གང་ག་མར་གཟུགས་སུ་བཀོད་བཞག་པ་ཅིག་རེད། གཞན་མ་གཏོགས་སེམས་ཅན་གྱིས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་ཧ་གོ་མ་རེད་བ། ཤེས་ཀྱི་མ་རེད་བ། མ་ཤེས་པ་ཡིན་དུས་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་ཡོད་བསྡད་པའི་ཡོན་ཏན་དེ་ཚོ་གང་ག་ཕར་མིས་མཐོང་ཡ་ཡོད་པ་ཅིག་དང་གཅིག་གིས་རིག་ཡ་ཡོད་པ་རེད་བ། དེ་ལ་མཆོད་པ་ཕུལ་ནས་ཕུལ་ཡ་ཡོད་པ་བཟོས་བཞག་པ་དེ་ལ་མཆོད་རྟེན་ཟེར་གྱི་འདུག་བ། འོ་ད་དེ་འདྲས་ལ་ཡ་དེ་འདྲ་སྤྱན་སྔ་ལ་ཡ་མཆོད་མེ་མར་མེ་ཕུལ་ཡ་ལ་སོགས་པ། དེ་ནས་མེ་ཏོག་ཕུལ་ཡ་ལ་སོགས་པ། སྐོར་བ་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་དགོས་ཀྱི་རེད། བསོད་ནམས་ཚོགས་པ་དེ་འདྲ་བསགས་དགོས་ཀྱི་རེད། དེ་ནས་གཞན་དུ་རུང་བ་ཟེར་དུས་ག་ལ་ད་དེ་མ་ཡིན་པའི་སངས་རྒྱས་སྐུ་དང་ཐུགས་མ་ཡིན་པའི་གི་སངས་རྒྱས་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་རེད་བ། དགེ་འདུན་དང་ཕྱག་བྱ་བའི་འོ་ད་ག་ད་སྤྱོད་འཇུག་ན་གསུངས་པ་ནང་བཞིན་བྱས་ནས་ཕྱག་བྱ་འོས་པའི་གི་ཆོས་ལ་ད་སྤྱོད་འཇུག་གི་ཚིགས་བཅད་མགོ་དེ་ལ་ཡོད་རེད་བ། སྤྱོད་འཇུག་གི་ད་ཕྱག་བྱ་འོས་པ་ཟེར་དུས་ཕྱག་བྱ་བའི་འོས་པ་གི་ད་ཡུལ་དེ་ཚོ་ལ་ཡང་བསོད་ནམས་དེ་བྱེད་དགོས་རེད། རེད་བ། ཕྱག་འཚལ་མཆོད་པ་ཕུལ་ད། འོ་མཆོད་པ་ཕུལ། ད་ཅིག་གི་ག་རེ་ཟེར་བ་ད། བསྙེན་བཀུར་ལ་སོགས་པ་བྱེད་དགོས་ཀྱི་རེད། བྱེད་དགོས་དུས་ད་ངག་ནས་སྐྱོར་ཡག་དེ་ག་འདྲས་བྱེད་དགོས་ལབ་ན། ད་ང་ཚོའི་བསོད་ནམས་ཀྱི་ཚོགས་ཅིག་གི་བསགས་ཆེ་ད་ཅིག་གི་བསོད་ནམས་ཀྱི་ཚོགས་བསགས་ཡག་གི་ཅིག་གི་ད་འདྲེ་ཤོས་འདྲ་བོ་དང་སྡིག་པ་སྦྱོང་ཡག་ད་འདྲེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་ན། ནམ་རྒྱུན་ང་ཚོ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར། ནམ་རྒྱུན་ག་དུས་ནས་ཡན་ལག་བདུན་པ་འདོན་ཡག་ཅིག་ཡོད་རེད་བ། ད་ཡན་ལག་བདུན་པའི་གི་ཚིགས་སུ་བཅད་པ་20་ཅིག་བཟོས་ཡོད་དེ། ཉི་མ་བཞིན་དུ་ཉི་མ་རེ་རེ་ལ་ཚིག་རེ་རེ་སྐྱོར་ཤོག་གསུངས། ད་དེ་ཚིགས་སུ་བཅད་པ་20་དེ་ཉིན་བྱེད་བཞིན་ཡང་དུས་གསུམ་བརྗོད། ཚིགས་སུ་བཅད་པ་20་ཟེར་འོག་ལ་མ་རེད། རེད་བ། གང་གི་སྐད་ཆ་རེད་མི་འདུག་འོག་ལ་མ་ད་ཡན་ལག་བདུན་པའི་ཐོག་ནས། ཡན་ལག་བདུན་པའི་གི་ཐོག་ནས་དེ་ནས་ཡན་ལག་བདུན་ཡོད་རེད་བ། ཨ་ལས་ཡན་ལག་བདུན་ག་རེ་རེད། ཕྱག་འཚལ་བ། མཆོད་པ་ཕུལ་བ། སྡིག་པ་བཤགས་པ། དེ་ནས་ག་རེ་རེད། ཡི་རང་བྱེད་པ། ཆོས་འཁོར་བསྐོར་བ་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་གདབ་པ། དེ་ནས་ག་རེ་ཟེར། བསྔོ་བ་སྨོན་ལམ་བྱེད་པ་བདུན་འདུག་བདུན་དེ་ལ་ཡན་ལག་བདུན་ཟེར་རེད། ད་ཡན་ལག་བདུན་པོ་དེ་ན་ག་རེ་འདུས་ཡོད་རེད་ཟེར་ན། སྡིག་པ་དང་སྡིག་བཤགས་བྱེད་ཡ་ཅིག་ཚང་ཡོད་རེད་རོ། དེ་ནས་ཅིག་གི་བསོད་ནམས་ཀྱི་ཚོགས་བསགས་ཡ་ཅིག་གི་ཚང་ཡོད་རེད་རོ། འོ་ད་དེ་ལ་ཡང་རང་རྒྱུད་ཀྱི་དགེ་བ་སྤེལ་ཡག་གི་རྒྱུ་ཅིག་ཚང་ཡོད་རེད། དེ་ལ་ཡང་བསགས་སྦྱང་གནས་བསྡུས་པ། བསགས་པ་དང་སྦྱང་བ་དང་སྤེལ་བ་ཟེར་གསུམ་ཆ་ཚང་བསྡུས་ཡོད་རེད། སྡིག་པ་སྦྱང་བ། བསོད་ནམས་སྤེལ་བ། འོ་དེ་ནས་ག་རེ་ཟེར། སྡིག་པ་སྦྱོང་བ། བསོད་ནམས་བསགས་པ། འོ་ད་བསགས་སྦྱང་སྤེལ་གསུམ། དེ་ཆ་ཚང་བསྡུས་ཏེ་ཡན་ལག་བདུན་པ་ཟེར། ད་བརྡ་འགྲེལ་ཞུ་བསགས་སྦྱང་གི་གནས་བསྡུས་པ་ཡན་ལག་བདུན་པ་དེའི་ཐོག་ནས་ནམ་རྒྱུན་ང་ཚོ་ཆོ་ག་ག་རེ་འདོན་པས་ན་ཡན་ལག་བདུན་པ་འདོན་གྱི་ཡོད་རེད་བ། ད་ཡན་ལག་བདུན་པ་སུས་ཡན་ལག་བདུན་པའི་གི་ཐོག་ནས་ཚིགས་སུ་བཅད་པ་20་བཟོས་ཡོད། དེ་དུས་རྟག་ཏུ་ཉི་མ་རེ་ལ་གསུམ་གསུམ་འདོན་གསུངས་འདུག་འདོན་དགོས་རེད། རེད་བ། ད་འདོན་དགོས་རེད་གསུང་ཡ་ཆེ། སྤྱན་སྔའང་ཟེར། ད་དེ་ཕྱིར་སངས་རྒྱས་འོད། དེ་ཕྱིར་སྐུ་གཟུགས་མཆོད་རྟེན་གྱི། སྤྱན་སྔར་ཡང་ན་གཞན་དུ་རུང་། ཚིགས་སུ་བཅད་པ་20་དེ། ཉིན་བྱེད་བཞིན་ཡང་དུས་གསུམ་བརྗོད། ཚིགས་སུ་བཅད་པ་20་དེ་ད་ཡན་ལག་བདུན་པ་འགོ་བཙུགས་ཡོང་དགོས་རེད། ཡན་ལག་བདུན། མཁྱེན་སོང་། ད་ཡན་ལག་བདུན་པ་འགོ་བཙུགས་ཡོང་དུས་ག་རེ་རེད། ད་དེ། ཡན་ལག་བདུན། ཡན་ལག་བདུན་དེ་འགོ་བཙུགས་ཡོང་དུས་སངས་རྒྱས་དམ་ཆོས་དགེ་འདུན་དང་། བྱང་ཆུབ་སེམས་དཔའ་རྣམས་ལ་ཡང་། རྣམ་ཀུན་བཏུད་དེ་སྐྱབས་མཆི་ནས། མཆོད་འོས་རྣམས་ལ་ཕྱག་འཚལ་ལོ། མཆོད་འོས་རྣམས་ལ་ཕྱག་འཚལ་ལོ། མཆོད་འོས་རྣམས་ལ་ཕྱག་འཚལ་ལོ་ཟེར་དུས་ག་ལ་ཕྱག་འཚལ་བའི་ཡན་ལག་རེད་བ། ཕྱག་འཚལ་བའི་ཡན་ལག་ཕྱག་འཚལ་ཡ་དེ་རེད་བ། རེད་བ། ད་ཕྱག་འཚལ་བའི་གི་ཐབས་ཤུགས་འདྲ་བོ་ཟེར་བ་རེད། ད་ཕྱག་འཚལ་བའི་གི་ད་ཅིག་ཡན་ལག་ལབ་དུས་ག་ལ་སྔོན་འགྲོ་ཟེར་བ་རེད། ག་རེ་ཡིན་ན་ད་ཡན་ལག་གི་དོན་དག་ག་རེ་བ་ཅིག་ཡོད། ད་དྲན་བྱས་ཚར་ཡིན། ད་ཡན་ལག་ཕྱག་འཚལ་བའི་ཡན་ལག་དེ་རེད། བྱས་ཙང་ཕྱག་འཚལ་བའི་གི་ཡུལ་དེ་ག་རེ་རེད། སངས་རྒྱས་ལ་ཡ་ཕྱག་འཚལ་བ་རེད་བ། དམ་ཆོས་ཟེར་དུས་དམ་པའི་ཆོས་ཟེར་དུས་སྤྱིར་བཏང་རྒྱུད་ལ་ཡོད་བསྡད་ཡག་གི་ཆོས་དཀོན་མཆོག་འགོག་ལམ་འགོག་བདེན་དེ་རེད། དེ་སྟོན་པའི་གི་ཆོས་དཀོན་མཆོག་སངས་རྒྱས་ཀྱི་གསུང་རབ་དེ་ཚོ་ལ་ཕྱག་འཚལ་མཆོད་པ་ཕུལ། རེད་བ། ད་ང་ཚོ་དེ་ཚོ་ལ་ཕྱག་དཔེ་དེ་ཚོ་ལ་ཞེ་པོ་ཅིག་མཆོད་པ་ཕུལ་གྱི་མི་འདུག་ཁྱད་མཚར་ཞིག་དེ་དངོས་གནས་བྱས་ན་ཕྱག་དཔེ་དེ་ཚོ་རྩ་ཆེ་བརྩི་གི་ཡོད་རེད་རོ། སྐུ་གསུང་སྐུ་ལས་ཕྱག་དཔེ་དེ་ཚོ་རྩ་ཆེ་བརྩི་གི་ཡོད་རེད། གང་ཡིན་ཟེར་ན་གསུང་དེ་ཚོ་ལ་བརྟེན་ནས་སྐུ་ཡོང་གི་ཡོད་རེད་རོ། སངས་རྒྱས་ཡོང་གི་ཡོད་རེད། དགེ་འདུན་ཡོང་གི་ཡོད་རེད། དེ་རྩ་ཆེ་ཤོས་བརྩི་གི་ཡོད་རེད། སྤྱིར་བཏང་ཆོས་དཀོན་མཆོག་ཁོ་རང་རྩ་ཆེ་ཤོས་བརྩི་གི་ཡོད་རེད། རང་ཉིད་ལ་རྩ་ཆེ་ཤོས་དེ་ཆོས་དཀོན་མཆོག་བརྩི་གི་ཡོད་རེད། ད་ཆོས་དཀོན་མཆོག་སྟོན་མཁན་གྱི་གཞུང་དེ་ཚོ་ལ་རྩ་ཆེ་ཤོས་བརྩི་དགོས་ཤིག་རེད། དེ་ཚོ་ང་ཚོས་མཐོང་ཆུང་བརྩི་གི་འདུག་དཔེ་ཆ་ཡིན་ནའི་འདྲ། དེ་ཚོ་ཕར་བྱས་དེ་ཚོ་ལ་དཔེ་ཆ་དེ་ཚོ་ལ་མཆོད་པ་ཅིག་རག་གི་ཡོད་མ་རེད། རེད་བ། ང་ཚོ་ནང་ཡོད་བསྡད་ཡག་གི་དཔེ་ཆ་དེ་ཚོ་ལ་མཆོད་པ་རག་གི་མེད། སྐུ་བསྒྲིགས་བཞག་པ་དེ་ལ་མཆོད་པ་ཕུལ། རེད་བ། སྣང་གསལ་མར་མེ་ནས་ཡོན་ཆབ་ག་རེ་ཕུལ་ནས་སྐུ་དེ་ཚོ་ལ་མ་གཏོགས་གསུང་རབ་ལ་ཕུལ་ཡག་དེ་མི་འདུག་བ། དངོས་གནས་བྱས་ན་གསུང་རབ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་བ། ད་བཤེས་སྤྲིང་གི་ཚིག་ནང་ན་དམ་ཆོས་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་བ། ཚིག་ཅིག་བཤེས་སྤྲིང་གི་ཚིག་ཅིག་ཡོད་རེད་བ། ད་བདེ་གཤེགས་ད་འདི་འདྲ་ཅིག་ཡོད་རེད་ར། ད་དམ་པའི་ཆོས་ཟེར་དུས་ག་ལ་གསུང་རབ་དེ་ཚོ་རེད་མ་གཏོགས་ཐུགས་རྒྱུད་ཀྱི་ཡོན་ཏན་ལ་མ་རེད་བ། གསུང་རབ་དེ་ཚོ་བྱས། དེ་ནས་དགེ་འདུན་ཟེར་དུས་འཕགས་པའི་དགེ་འདུན། ད་དེ་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་དཀོན་མཆོག་དེ་མ་ཡིན་ནས་སོ་སྐྱེའི་དགེ་འདུན། སོ་སོ་སྐྱེ་བོ་དགེ་འདུན་ཟེར་དུས་ཁྱིམ་དང་ཁྱིམ་མེད་པར་རབ་ཏུ་བྱེད་པའི་དགེ་འདུན་བཞི་སྡེ་ཡན་ཆད་ཀྱི་རིགས་ལས་ད་ཅིག་གི་ཕྱག་འཚལ་མཆོད་པ་ཕུལ་ཡ་ལ་སོགས་པ་དེ་འདྲས་བྱེད་ཡ། དེ་ནས་བྱང་ཆུབ་སེམས་དཔའ་རྣམས་ལ་ཡང་རྣམ་པ་ཀུན་ཏུ་སྐྱབས་མཆི་ནས་ཟེར་ནས་བྱང་ཆུབ་སེམས་དཔའ་ཟེར་དུས་ག་ལ་ད། རང་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་དཔའ་སུ་ཡིན་ན་ཡང་། ད་ཚོགས་ལམ་སྦྱོར་ལམ་ཡན་ཆད་ཀྱི་ད་བྱང་ཆུབ་སེམས་དཔའ་སུ་འདྲ་ཞིག་ཡིན་ན་དུས་ཚོད་ལ་ཡང་དཔེ་དེ་དུས་དང་རྣམ་པ་ཀུན་ཏུ་རེད་བ། དུས་དང་རྣམ་པ་ཀུན་ད་ལྟ་འགོ་འདི་ལ་སངས་རྒྱས་ཆོས་དགེ་འདུན་དེ་སྐྱབས་སུ་འགྲོ་ཟེར་ཡོད་གསུངས་པ་དེ་རེད་བ། སངས་རྒྱས་ཆོས་དགེ་འདུན་དེ་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཟེར་དུས་ག་ལ་བྱང་ཆུབ་སེམས་དཔའ་དེ་དགེ་འདུན་མ་ཡིན་ནས་རེད་བ། འཕགས་པའི་དགེ་འདུན་མ་ཡིན་ན་ཡང་བྱང་ཆུབ་སེམས་བསྐྱེད་དེ་ཉིད་དེ་ཚོ་དཔེ་དེ་ང་ཚོ་ཕྱག་བྱ་བའི་འོས་སུ་གྱུར་པ་ཟེར་གི་འདུག་དུས་ཚོད་ལ་དུས་དང་རྣམ་པ་ཀུན་ཏུ། རེད་བ། སྐྱབས་སུ་འགྲོ་གི་ཡིན། སྐྱབས་འགྲོ། སྐྱབས་སུ་མཆི་ནས་ཟེར་དུས་སྐྱབས་སུ་མཆི་ཟེར་དུས་ཡིད་ཀྱི་སྐྱབས་འགྲོ་དེ་རེད་བ། ཡིད་ཀྱི་སྐྱབས་འགྲོ་དེ་ག་རེ་ཟེར་ན་དུས་ཚོད་དཔེ་དེ་སྐྱབས་དང་མགོན་རེད་བསམ་པའི་ཐོག་ནས་ད་སྐྱབས་དང་མགོན་ཡིན་པ་ཡིད་ཆེས་པ། ཡིད་ཆེས་པའི་ཐོག་ནས་བློ་ཁེལ་བ་དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད་བ། ང་ཚོ་ནམ་རྒྱུན་སྐྱབས་འགྲོ་དེ་ལ་ཡང་རྒྱུ་གཉིས་དང་སྐྱབས་འགྲོ་ཕྱེ་དགོས་འདུག་རྒྱུ་གཉིས་དེ་འཇིགས་པ་ཡོད་པ་དང་དད་པ་ཡོད་པ་གཉིས་བྱས། དེ་ལ་བརྟེན་ནས་བློ་ཁེལ་བ་དེ་ལ་སྐྱབས་འགྲོ་རེད། འོ་ད་དེ་འདྲས་ཀྱི་སྐྱབས་འགྲོ་མཆི་ནས། དེ་ནས་ཕྱག་བྱ་བའི་འོས་སུ་གྱུར་པ་རྣམས་ལ་དུས་དང་རྣམ་པ་ཀུན་ཏུ་ཕྱག་འཚལ་ལོ་ཟེར་བ། ཕྱག་འཚལ་བའི་ཡན་ལག་ཕྱག་འཚལ་ཟེར་དུས་ག་ལ་ད་སྐྱབས་ཡུལ་རྣམས་ལ་ཡང་གུས་ཞབས་བྱས། རང་ལས་དམན་པ་མེད་པ་ལྟ་དགོས་རེད་བ། རང་དམན་ཤོས་འདྲ་བོ་ཅིག་རང་གི་འོག་ལ་ད་སེམས་ཅན་ཐམས་ཅད་རང་གི་སྤྱི་གཙུག་ལ་ཁྱེར་ཅིག་བྱས། རང་འོག་ལ་བྱས། རང་གི་འོག་ལ་ས་དང་ཆུ་མ་གཏོགས་མེད་པ་ལྟ་དགོས་ཀྱི་འདུག་དངོས་གནས་བྱས་ན་ཕྱག་འཚལ་བ་དེ་ཕན་ཡོན་ཆེན་པོ་རེད་འདུག་ཕྱག་འཚལ་བའི་ཕན་ཡོན་བཤད་དགོས་བྱུང་ན་ཞིབ་བཤད་འདུག་རེད་བ། ཕྱག་འཚལ་བའི་ཕན་ཡོན་དེ། འོ་ད་ཕྱག་འཚལ་བའི་ཕན་ཡོན་བཤད་དགོས་བྱུང་ན་ད་རྒྱ་ཆེན་པོ་བཤད་ཡོད། དེ་ཡང་དཔེ་དེ་ཕྱག་འཚལ་བའི་སྐབས་ལ་ཡན་ལག་ཆེ་ཆུང་གི་ཐོག་ནས་ཡང་ཕན་ཡོན་ཆེ་ཆུང་བཤད་ཀྱི་ཡོད་རེད་བ། གཟུགས་པོ་ཆུང་བ་དེ་ཚོ་གྱོང་རག་གི་ཡོད་རེད། གཟུགས་པོ་ཆེན་པོ་དེ་ཚོ་ཕྱག་འཚལ་བས་ན་སོ་སོ་གི་ལུས་ཀྱི་གཟུགས་པོ་ཕར་སྙོབ་ཚད་དེ་ལ་ཕར་མཉམ་པའི་ཡང་བསོད་ནམས་ཐོབ་ཡ་ཅིག་བཤད་ཀྱི་འདུག་བྱས་ཙང་ཕྱག་འཚལ་བའི་ཕན་ཡོན་བཤད་དགོས་ན་མང་པོ་བཤད་ཡ་འདུག་དེའི་ཕྱིར་མཆོད་འོས་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་གི་ཡན་ལག་བདུན་པའི་ནང་ལ་ཡན་ལག་དང་པོ་དེ་རེད། ཕྱག་འཚལ་བའི་ཡན་ལག་དེ་རེད། དེ་ནས་སྡིག་པའི་ལས་ནི་ལྡོག་བགྱིད་ཅིང་། བསོད་ནམས་ཐམས་ཅད་ཡོངས་སུ་བཟུང་། ལུས་ཅན་ཀུན་གྱི་བསོད་ནམས་དག། ཀུན་ལ་རྗེས་སུ་ཡི་རང་ངོ་། ཟེར་ཡ་འདི་གི་རྩ་བ་དེ་ནང་ལོགས་ལ་དེ་ནས་ཡན་ལག་གཉིས་ལེན་དགོས་རེད། བཤགས་པའི་ཡན་ལག་དང་། བཤགས་པའི་ཡན་ལག་དང་ཡི་རང་གི་ཡན་ལག་གཉིས། བཤགས་པའི་ཡན་ལག་ཟེར་དུས་སྡིག་པའི་ལས་ནི་ལྡོག་བགྱིད་ཅིང་ཟེར་དུས་ག་ལ་སྡིག་པའི་ལས་སྤང་དགོས་ཀྱི་ཡོད་རེད། རེད་བ། སྡིག་བཤགས་བྱེད་དགོས་ཀྱི་ཡོད་རེད། ད་སྡིག་པའི་ལས་སྔར་ནས་བསགས་བཞག་པ་དེ་ཚོ་སྡིག་བཤགས་བྱེད་དགོས་ཀྱི་ཡོད་རེད། ད་ལྟ་སྡིག་བཤགས་སྡིག་པ་བྱེད་རྒྱུ་ཡོད་མ་རེད། ད་ག་ད་སྡིག་བཤགས་ཟེར་དུས་ག་ལ་སྔ་མའི་ལས་བྱས་པ་དེ་ལ་ཡ་ཅིག་ག་རེ་ཟེར་བ་རེད། ད་ཡང་དག་པ་མ་ཡིན་པ་མཐོང་བའི་ཐོག་ནས་འགྱོད་པ་བྱས་པ་དེ་སྡིག་པ་བཤགས་པ་བྱས་རེད་བ། དེ་ནས་ཕྱིན་ཆད་མི་སྲིད་པ་དེ་ལ་སྡོམ་སེམས་བྱས། ད་དེ་གཉིས་ཀྱི་ཡོད་པ་ཡིན་ན་སྡིག་པ་དག་གི་ཡོད་རེད། རེད་བ། དེ་གཉིས་གཉིས་མེད་པ་བྱས་སྐྱབས་འགྲོ་ཡོད་པ། གཉེན་པོ་ཀུན་ཏུ་སྤྱོད་པའི་ཡོད་པ། སྟོབས་གཉིས་ཚང་ཡོད་ན་ཡང་ད་སྡིག་པ་དག་ཟེར་ཡ་དེ་དཀའ་ལས་ཁག་པོ་རེད་ཤག་ཡིན་དུས་ནམ་རྒྱུན་བྱང་ཆུབ་སེམས་སྐྱེས་ན་བྱང་ཆུབ་སེམས་ཀྱི་དཔེ་དེ་སྡིག་པ་མ་བྱས་ཟད་འགྲོ་གི་རེད་ཟེར་ཆོག་ར། དཔེ་གང་ད་གསབ་ཏུ་ཕྱིན་པའི་བཟོ་འདྲ་མེད་འགྲོ། རྩ་བ་ཉིད་དེ་ཟད་ཡ་དེ་མེད་ཡིན་ས་རེད། གསབ་ཏུ་ཕྱིན་པ་ཟེར་དུས་ག་ལ་བྱང་ཆུབ་སེམས་སྐྱེས། ཡིན་དུས་ག་ལ་བྱང་ཆུབ་སེམས་སྐྱེས་པའི་གི་ཕན་ཡོན་ལ་བརྟེན་ནས་ད་ང་ཚོ་སྤྱོད་འཇུག་གི་བྱང་ཆུབ་སེམས་ཕན་ཡོན་ནང་གསུངས་ཡོད་འདུག་བྱང་ཆུབ་སེམས་སྐྱེས་པས་ན་ད་སྡིག་པ་སྟོབས་ཆེན་པོ་ཟད་ཀྱི་རེད་ཟེར་ཆོག་ད་དཔེ་དེ་གསབ་ཏུ་ཕྱིན་པའི་སྐད་ཆ་མེད་འགྲོ། རེད་བ། གསབ་ཏུ་ཕྱིན་ཟེར་དུས་ག་ལ་དཔེ་དེ་འཁྱག་པ་མཐུག་པོ་ཅིག་ལ་ཉི་མ་ཚ་པོ་ཅིག་བསྟན་ཡོང་དུས་ཁོ་ཀྲབ་ཀྲབ་ཆགས་འགྲོ་ཡ་ཡོད་རེད་བ། དེ་ནང་བཞིན་བྱས་ན་སྔར་བསགས་ལས་ཀྱི་སྡིག་པ་ཕར་གསབ་ཏུ་ཕྱིན་པ་ཅིག་ཡིན་གྱི་རེད་མ་གཏོགས་ཟད་འགྲོ་བ་ཅིག་ཡིན་ས་མ་རེད། རེད་བ། ད་ཟད་ངོ་མ་དེ་བཤགས་པ་ཆེ་ཤོས་དེ་ག་རེ་རེད་ཟེར་ན། གཉེན་པོ་ཀུན་ཏུ་ག་རེ་ཟེར་དེ། རྣམ་པར་སུན་འབྱིན་པའི་སྟོབས་དང་ཉེས་པ་སླར་ལྡོག་པའི་སྟོབས་དེ། སྔ་ཕྱིའི་ལས་ལ་འགྱོད་སེམས། དུག་ལ་ཁ་ཞུགས་པ། ཁའི་ནང་ལ་དུག་ཞུགས་པ་ནང་བཞིན་འགྱོད་པ་ཡོད་པ་ཅིག་རེད་བ། ཨ་ཙི་ཟེར་ཅིག་ཏུ་ཕན་ཐོགས་ཡོད་མ་རེད། ཁ་ནང་ལོགས་ལ་དུག་ཕྱིན་པས་ན་སེམས་ཁྲལ་ག་རེ་ཡོང་གི་རེད། རེད་བ། སེམས་ཁྲལ་དཔེ་ཡོད་རེད་བ། ད་ཤི་གི་རེད་བསམ་པའི་སེམས་ཁྲལ་ཡོད་རེད་བ། དེ་ནང་བཞིན་བྱས་ནས་རང་གི་སྡིག་པ་བསགས་བཞག་པའི་དེ་འབྲས་བུ། རང་གི་སྡིག་པ་བསགས་བཞག་པའི་སྡིག་པ་དེ་མ་དག་པས་ན་སྐྱེ་བ་ཕྱི་མ་ལ་རྣམ་སྨིན་འབྲས་བུ་སྡུག་བསྔལ་ཆེན་པོ་མྱོང་གི་ཡོད་པ་དཔེ་དེ་འཇིགས་སྐྲག་སྐྱེས་པ་ཞིག་དགོས་ཡོད་རེད། དེ་ནས་འཇིགས་སྐྲག་དེ་སྐྱེས་པ་ཡིན་ན་དེ་ཡང་སྟོབས་ཀྱིས་ཟད་འགྲོ་གི་ཡོད་རེད། སྡིག་པ་དག་གི་ཡོད་རེད། སྡིག་པ་དག་པ་དེ་ང་ཚོ་སོར་མོ་ཕྲེང་བ་གི་སྡིག་པ་དག་པའི་ལོ་རྒྱུས་ཡོད་པ་དེ་འགྱོད་བཤགས་རེད་དོ། འགྱོད་པ་རེད་དོ། འགྱོད་སེམས། འགྱོད་སེམས་བསྟེན་པའི་སྡིག་པ་དག་པའི་ལུགས་དེ་རེད་བ། ད་སོར་མོ་ཕྲེང་བ་ཟེར་ཡ་དེ་འགྱོད་པ་བྱས་པའི་གི་ད་རེད་བ། སློབ་མ་ལོག་པར་ཁྲིད་པ་རེད་གསུངས་ཡོང་དུས་ག་ལ་དེ་གི་འགྱོད་པའི་སྟོབས་ནས་སྡིག་པ་དག་པ་ཅིག་བཤད་ཀྱི་ཡོད་རེད་བ། ལས་སྒྲིབ་དག་པ་བཤད་ཀྱི་ཡོད་རེད་བ། དངོས་གནས་བྱས་ན་མི་ཚེ་འདིའི་ནང་ལ་མི་999བསད་ཟེར་དུས་ཞེ་པོ་རེད་བ། ཡ། མི་གཅིག་བསད་པས་ན་ཉེས་པ་ཆེན་པོ་རེད་བ། མི་999བསད་པ་དེ་ཚེ་འདི་གི་མི་འདི་གི་འགྱོད་སེམས་བླ་ན་མེད་པ་སྐྱེས་པའི་སྡིག་པ་དག་པ་རེད་བ། རེད་བ། ད་འགྱོད་སེམས་སྐྱེས། དེ་ནས་ཕྱིན་ཆད་མི་སྲིད་པ་སྡོམ་སེམས་སྐྱེས་པས་དེ་ནས་སྡིག་པ་དག་པ་ཅིག་བཤད་ཀྱི་ཡོད་རེད་བ། ད་བཤགས་པའི་ནང་ནས་བཤགས་པ་ཆེ་ཤོས་དེ་འགྱོད་སེམས་དང་སྡོམ་སེམས་གཉིས་དེ་ཆགས་བསྡད་ཡོད་རེད། རྟེན་གྱི་སྟོབས་དང་ཉེས་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གཉིས་པོ་དེ་སྡིག་པ་བཤགས་པའི་ཡན་ལག་འདྲ་བོ་ཅིག་རེད་ཤག་དངོས་གཞི་རང་ད་ཡིན་ས་མ་རེད། རེད་བ། ད་ངས་ད་ཞུས་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་སྐྱེས་པས་ན་སྡིག་པ་གསབ་ཏུ་འགྲོ་ཡ་ཅིག་རེད་ད། རེད་མ་གཏོགས་དཔེ་སྡིག་པ་ཟད་བྱས་ནས་ཡོད་ས་མ་རེད། དཔེར་ན་བྱང་ཆུབ་སེམས་སྐྱེས་དེ་ཉིད་སྔར་བསགས་ལས་ཀྱི་སྡིག་པ་མ་ཟད་པ་ལྷག་བསྡད་ཀྱི་འདུག་དེའི་དབང་གིས་ཡང་ཅིག་གི་ངན་སོང་སྐྱེ་འགྲོ་བ་དེ་འདྲ་ཡོང་གི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་ད་ང་རང་གི་བསམ་ཚུལ་རེད། རང་དེ་ང་རང་དེ་འདྲ་དྲན་བསྡད་ཀྱི་ཡོད། དེ་བཤགས་པ་ཆེན་པོ། ལམ་རིམ་ནང་ལོགས་ལ་བཤགས་པ་ཆེན་པོ། བཤགས་པ་འབྲིང་། བཤགས་པ་ཆུང་ལབ་ཤག་ད་བཤགས་པ་ཆེན་པོ་ལབ་ན་འགྱོད་སེམས་སྡོམ་སེམས་ཀྱི་ཡིན་ས་རེད། བཤགས་པ་ཆེན་པོ་ཟེར་ཡ་དེ། འོ་ད་དེ་ཡིན་དུས་སྡིག་པའི་ལས་ནི་ལྡོག་བགྱིད་ཅིང་ཟེར་ཡ་གི་དེའི་ནང་ལོགས་ལ་ད་བཤགས་པ་གཉིས་ལེན་དགོས་འདུག་འགྱོད་སེམས་སྡོམ་སེམས། རེད་བ། ལྡོག་བགྱིད་ཅིང་། དེ་ནས་སྡིག་པ་མི་བྱེད་པ་ཡིན་ན། སྡིག་པ་སྔར་བཤགས་སྔར་གྱི་སྡིག་པ་འགྱོད་སེམས་དང་ཕྱིན་ཆད་མི་བྱེད་པ་ཡིན་དུས་ད་ག་རེ་བྱེད་དགོས་རེད། བསོད་ནམས་དགེ་བའི། ད་བསོད་ནམས་ཐམས་ཅད་བཟུང་ཡོངས་སུ་བཟུང་ཟེར་ན་བསོད་ནམས་དགེ་བའི་ལས་བསགས་ཡ་དེ་རེད་བ། སྡིག་པའི་ལྡོག་ཕྱོགས་བསོད་ནམས་བསགས་ཡ་དེ་རེད་བ། བསོད་ནམས་བསགས། ད་དེ་བཤགས་པ་དེ་བྱས། བཤགས་པའི་ཡན་ལག་དེ་བྱས། ལུས་ཅན་ཀུན་གྱི་བསོད་ནམས་དག། ཀུན་ལ་རྗེས་སུ་ཡི་རང་ངོ་ཟེར་དུས་ག་ལ་ད་ཡི་རང་དེ་བྱས། ཡི་རང་། ཡི་རང་གི་ད་ཡན་ལག་དེ་བྱས། ཡི་རང་ཟེར་དུས་ག་ལ་ལུས་ཅན་སེམས་ཅན་སུ་ཡིན་ན་ཡང་གཞན་གྱིས་བསགས་པའི་དགེ་རྩ་གང་ག་ལ་དགའ་བ་སྒོམ་ཡ་དེ་རེད་བ། སེམས་ཅན་དེ་དཔེ་དེ་སེམས་ཅན་མཐའ་ཡས་པ་མུ་མེད་པ་གཅིག་ཡང་བསོད་ནམས་དགེ་བའི་ལས་བསགས་བཞག་པ་ལ་ཡི་རང་བྱེད་ཡ་ཅིག་རེད་བ། ད་ཡི་རང་ཟེར་དུས་ག་ལ་དཔེར་ན་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དགེ་བ་ལ་ཡི་རང་བྱེད་པ་ཅིག་ད་ད་ཧ་གོ་ཡ་ཡོད་མ་རེད་ཅིག་ཡིན་ན་ཡང་རང་གི་མཐོང་ཡུལ་དུ་གྱུར་པའི་གི་ད་ད་ལྟ་འཛམ་བུ་གླིང་འདི་ལ་ཡོད་བསྡད་པའི་སོ་སོ་གི་ཉེ་འཁྲིས་ད་དུས་རྟག་ཏུ་མཐོང་བསྡད་པའི་མི་དེ་ཚོ་གིས་བཟང་པོ་བྱ་བ་འདྲ་པོར་བྱས་པས་ན་ཡི་རང་བྱེད་དགོས་ཡ་རེད། རེད་བ། ཡི་རང་བྱས་ན་དགེ་བ་སྤེལ་གྱི་ཡོད་རེད། རང་གིས་དགེ་བ་མ་བྱས་པ་ཡིན་ན་ཡང་དགེ་བ་ཐོབ་ཀྱི་ཡོད་རེད། རེད་བ། གཞན་གྱི་དགེ་བ་ལ་ཡི་རང་བྱེད་པ། རང་གི་དགེ་བ་ལ་ཡི་རང་བྱེད་པ་གཉིས་འདུག་བ། གཞན་གྱི་དགེ་བ་ཡི་རང་བྱེད་ཟེར་དུས་གཞན་གྱིས་བཟང་པོ་བྱས་པ་དེ་དགའ་བ་སྒོམ་པ་དེ་ལ་ཡི་རང་བྱེད་ཟེར་རེད། དེ་ནས་རང་ཉིད་ཀྱིས་དགེ་བ་བསགས་སྡིག་པ་སྦྱོང་བྱེད་དུས་དགའ་བ་སྒོམ་པ་དེ་ལ་རང་གི་དགེ་བ་ལ་ཡི་རང་བྱེད་ཟེར་རེད། ཡི་རང་གཉིས་དགེ་བ་ཡང་སྤེལ་གྱི་ཡོད་རེད་བ། དགེ་བ་སྤེལ་གྱི་ཡོད་རེད། དགེ་བ་ཉམས་ཀྱི་ཡོད་མ་རེད། དེ་ནས་རང་ལ་ཡང་རང་གིས་མ་བྱས་པ་ཅིག་ལ་རག་བསྡད་ཡ་ཅིག་ཡོང་གི་ཡོད་རེད། ཁེ་བཟང་ཆེན་པོ་རེད་བ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་གསུངས་ཡ་གི་ཡི་རང་དེ། ཡི་རང་དེ་གལ་ཆེན་པོ་རེད། ད་ཡི་རང་དེ་དང་། བཤགས་པའི་ལེའུ། བཤགས་པའི་ཡན་ལག་དང་ཡི་རང་གི་ཡན་ལག་གཉིས་འགྲོ་སོང་། ད་ཡན་ལག་གསུམ་འགྲོ་ཚར་རེད་བ། ད་ཡན་ལག་དེ་ནས་བདག་ནི་སྤྱི་བཏུད་ཐལ་སྦྱར་ཏེ། ཆོས་ཀྱི་འཁོར་ལོ་བསྐོར་སླད་དུ། འགྲོ་ནས་ཕར་དུ་ཞུགས་སླད་དུ། རྫོགས་པའི་སངས་རྒྱས་རྣམས་ལ་གསོལ་ཟེར། ད་དེའི་ནང་ལོགས་ལ་ཡན་ལག་གཉིས་སླེབས་འདུག་རོ། ཆོས་འཁོར་བསྐོར་བར་བསྐུལ་བ་དང་། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། གཉིས། ཡན་ལག་གཉིས། ད་བདག་གི་སྤྱི་བོར་ཐལ་སྦྱར་ཏེ་ཟེར་དུས་ག་ལ་སོ་སོ་སོ་གི་ལུས་མཐོ་ཤོས་དེ་ག་རེ་རེད། རེད་བ། རང་གི་ལུས་མཐོ་ཤོས་དེ་ག་རེ་སྤྱི་གཙུག་རེད་བ། དེའི་སྒང་ལ་ཡང་ལག་པ་གཉིས་ཐལ་མོ་སྦྱར་ནས་ཁྱེད་རང་ལ་གསོལ་བ་འདེབས་ཀྱི་ཟེར་གོ་རོ། ཐལ་མོ་སྦྱར་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་རྣམས་དང་། དེ་ནས་སངས་རྒྱས་བཅོམ་ལྡན་འདས་རྗེས་སུ་འཇུག་མཁན་གྱི་སློབ་དཔོན་རྣམ་པ་ཚོ་ལ་ཡང་ད་གསོལ་བ་འདེབས་ཀྱི་ཡོད་རེད། ཁྱེད་རྣམ་པ་ཚོ་གིས་ང་ཚོ་ལ་ཆོས་འཁོར་གསུང་རོགས་བྱེད། རེད་བ། ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར། ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་རྣམས་དང་། ད་རྗེས་འཇུག་སློབ་དཔོན་རྣམས་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་རོགས་དུས་བསྐོར་རོགས་བྱེད་ཟེར་དུས། ད་ཐལ་མོ་ཐལ་སྦྱར་དེ་སྤྱི་གཙུག་ལ་སྦྱར་ནས་འདི་འདྲས་ཞུ་ཡ་དེ་ཆོས་འཁོར་བསྐོར་བར་བསྐུལ་བ་ཟེར་ལ། བསྐུལ་བ་ཟེར་དུས་ད་ཞུ་སྐུལ་བྱས་པ་རེད་བ། དེ་ནས་འགྲོ་ནས་ཕར་དུ་ཞུགས་སླད་དུ། རྫོགས་པའི་སངས་རྒྱས་རྣམས་ལ་གསོལ། འགྲོ་བ་སེམས་ཅན་ཐམས་ཅད་འཛམ་བུ་ད་ཅིག་འཁོར་བར་གནས་པའི་རིང་ལ། གནས་པའི་རིང་དེ་ལ་ཡང་ད་འཁོར་བ་ལས་མ་གྲོལ་བའི་བར་དུ་དེ་ནས་སངས་རྒྱས་བཅོམ་ལྡན་རྣམས་བཞུགས་རོགས་བྱེད། རེད་བ། བཞུགས་རོགས་བྱེད་ད་ཞུ་དགོས་ཡོད་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། རེད་བ། ད་དེའི་སྤྱོད་འཇུག་གི་ཚིག་ནང་ཡོད་པ་ན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་རེད་བ། ད་དེ་ཚོ་གཅིག་པ་རེད་དོ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཨོ་ད་དེ་འདྲའི་ཅིག་བར་ལ་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་བཞུགས་རོགས་བྱེད། རེད་བ། བཞུགས་རོགས་བྱེད་གསོལ་བ་འདེབས་ཀྱི་ཡོད་རེད། དེ་ཡིན་དུས་ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ད་ལྟ་གསུང་རྒྱུ་བྱས་པས་ན། ད་ཀུན་དགའ་བོ་གིས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པས་ན་ད་ལྟ་བཞུགས་བསྡད་ཡོད་རེད་ཟེར་ཅིག་དེ་འདྲའི་གསུང་རྒྱུ་འདུག་ཡིན་ན་མིན་ན་ཧ་གོ་མ་རེད་བ། རེད་བ། ཀུན་དགའ་བོ་གིས་སངས་རྒྱས་བཅོམ་ལྡན་འདས་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དུས་ཚོད་བྱུང་ཡོད་མ་རེད། མ་རག་པ་རེད། རེད་བ། མུ་སྟེགས་པ་གིས་ད་ཅིག་གི་བདུད་དང་ད་དེ་ཚོ་མུ་སྟེགས་པའི་སྟོན་པ་ད་སྟོན་པ་ཟེར་ནས་མི་འདུག་ལྷ་ཡི་བུ་བདུད་ལ་སོགས་པ་དེ་ཚོ་བཅོམ་ལྡན་འདས་འཛམ་བུ་གླིང་བཞུགས་ཡོད་ན་དགའ་གི་ཡོད་མ་རེད། རེད་བ། བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས་ཁོང་ཚོ་ད་ཁོ་ག་ས་ནག་ཕྱོགས་ལ་དགའ་བའི་ཡིན་ཙང་ད་ཅིག་གི་ཆོས་མིན་བྱ་བ་འཇུག་མཁན་ལ་དགའ་བོ་བྱེད་མཁན་ཅིག་ཡིན་དུས་ཆོས་ཕྱོགས་བྱ་བ་སྟོན་མཁན་ཅིག་ལ་དགའ་གི་ཡོད་མ་རེད་བ། དེ་ཡིན་དུས་རྒྱུན་རིང་སུ་བཞུགས་པ་ཡིན་ན་ཁོང་ཚོ་དགའ་གི་ཡོད་མ་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ལ་ཡང་མྱ་ངན་ལས་འདས་རོགས་ཞེས་གསོལ་བ་བཏབ་རེད་བ། ཁོང་ཚོ་གིས་གསོལ་བ་བཏབ། བདུད་དེ་ཚོ་གིས་གསོལ་བ་བཏབ་ཡོང་དུས་བཅོམ་ལྡན་འདས་དེ་ཀུན་དགའ་བོ་ལ་ཡང་ང་མྱ་ངན་ལས་འདའ་དགོས་རེད་ཟེར་ནས་མར་བཀའ་འདྲི་གནང་པའི་ལོ་རྒྱུས་ཡོད་རེད། ཀུན་དགའ་བོ་བདུད་ཀྱིས་བྱིན་གྱིས་བརླབས་ཟེར་ནས་མི་འདུག་བདུད་ཀྱིས་ཁ་གྲག་ཡ་མེད་པའི་བཟོ་འདྲ་ཞིག་ད་ཅིག་དྲན་ཤེས་མེད་པའི་བཟོ་འདྲ་ཆགས་བྱས་ནས་བཅོམ་ལྡན་འདས་ལ་ལན་ཕུལ་མ་ཐུབ་པ་རེད་ཟེར་བ་ད། བཅོམ་ལྡན་འདས་ལ་ལན་ཕུལ་ཐུབ་པ་ཡིན་ན་བཅོམ་ལྡན་འདས་ད་ལྟ་བཞུགས་བསྡད་ཡོད་རེད་ཟེར་དེ་འདྲ་བཤད་རྒྱུ་ཡོད་རེད་བ། བཅོམ་ལྡན་འདས་མྱ་ངན་ལས་མ་འདའ་བར་བྱེད། ང་ཚོ་དཔེ་དེ་འཁོར་བ་གི་ད་འཛམ་བུ་གླིང་འདི་གི་མི་སྤྱོད་པ་མ་རུངས་པ་དེ་ཚོ་སྤྱོད་པ་ཡག་པོ་མ་ཆགས་ཀྱི་བར་དུ་ད་བཅོམ་ལྡན་འདས་འཛམ་བུ་གླིང་བཞུགས་རོགས་བྱེད་ཞུས་པས་ན་ད་ལྟའི་གི་བཞུགས་ཡོད་རེད། ད་དེ་འདྲའི་གི་གསུང་རྒྱུ་ཅིག་ཡོད་རེད་བ། དེ་ཡིན་དུས་ད་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཀུན་དགའ་བོ་ལ་སློབ་དཔོན་ཆེན་པོ་འོད་སྲུང་གིས་ཁྲིམས་བཅད་རེད་བ། ཁྱོད་ཀྱིས་དཔེ་དེ་སངས་རྒྱས་ལ་གསོལ་བ་བཏབ་མི་འདུག་མྱ་ངན་ལས་མི་འདའ་བ། མྱ་ངན་ལས་མ་འདའ་བ་བྱེད་གསོལ་བ་བཏབ་མི་འདུག་ཁྱོད་དཔེ་ཉེས་པ་ཚབས་ཆེན་རེད་བྱས་ནས་ཁྲིམས་བཅད་རེད་བ། བྱས་ཙང་ད་གསོལ་བ་བཏབ་དགོས་ཀྱི་ཡོད་རེད། སངས་རྒྱས་འཛམ་བུ་གླིང་བཞུགས་པའི་སྒང་ལ་གདུལ་བྱ་ཚོ་གསོལ་བ་བཏབ་དགོས་ཀྱི་ཡོད་རེད། དེ་ནས་རང་གི་རྩ་བའི་བླ་མ་དེ་ཚོ་ཡང་སྐུ་ཚེ་བརྟན་རོགས་ཞེས་གསོལ་བ་བཏབ་དགོས་ཀྱི། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་རེད་རོ། གཅིག་སྔ་སང་སང་ལས་གསོལ་བ་བཏབ་ཡ་དེ་གལ་ཆེན་པོ་རེད། རེད་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་རེད་བཏབ་ཡ་དེ་བརྟན་བཞུགས་ཟེར་ཡ་དེ། བརྟན་བཞུགས་ཟེར་ཡིན་གཅིག་མིན་གཅིག་གི་བླ་མའི་སྐུ་མདུན་ལ་ཡ་བརྟན་བཞུགས་བཀྱག་བཀྱག་བྱེད་དགོས་ས་མ་རེད། བརྟན་བཞུགས་ཟེར་དུས་རྟག་ཏུ་དེ་རེད། ད་ཡན་ལག་བདུན་པ་སྐྱོར་བས་ན་བརྟན་བཞུགས་ཆགས་ཀྱི་ཡོད་རེད། རེད་བ། ཡན་ལག་བདུན་པའི་ཐོག་ནས་མྱ་ངན་ལས་མི་འདའ་བ་བླ་མ་ལ་ཡ་སོགས་བླ་མ་ཡིད་ལ་བསྒོམས་པའི་ཐོག་ནས་མྱ་ངན་ལས་མི་འདའ་གསོལ་བ་བཏབ་པས་ན་བླ་མ་ལ་བརྟན་བཞུགས་ཆགས་ཀྱི་ཡོད་རེད། ད་དེའི་གི་འགྲིག་གི་ཡོད་རེད་བ། བརྟན་བཞུགས་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཡ་གི་བང་མང་པོ་ཅིག་བསྒྲིགས་བྱས་ནས་འགྲོ་སོང་མང་པོ་ཅིག་བཏང་བྱས་ནས་འདི་འདྲ་ཅིག་བྱེད་དགོས་ས་མ་རེད། རེད་བ། བརྟན་བཞུགས་བྱེད་ཤེས་ན་དེ་འདྲ་རེད་དོ། བྱེད་དགོས་ཀྱི་འདུག་བླ་མ་སྐུ་ཚེ་ཡོད་པའི་ད་ཅིག་གི་སྐུ་ཚེ་འཚོ་བའི་སྐབས་དེ་ལ་ཡང་སེ་ཡང་སེ་བརྟན་བཞུགས་དེ་ད་དུས་རྟག་ཏུ་གཏོང་དགོས། བྱས་ཙང་ད་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་ཡང་ཡན་ལག་བདུན་པ་དེ་དུས་རྟག་ཏུ་འདོན་གསུངས་འདུག་དུས་རྟག་ཏུ་ཉི་མ་རེ་ལ་ཡང་ག་རེ་གསུངས་སོང་། ཉི་མ་རེ་ལ་དུས་གསུམ་བརྗོད་གསུངས་འདུག་ཞོགས་པ་གཅིག་ཉིན་གུང་གཅིག་དགོང་དག་གཅིག་རེད་བ། དེ་མ་བྱུང་ན་མཉམ་དུ་སྐྱོར་ཤེས་ན་འགྲིག་འདུག་དུས་གསུམ་སྐྱོར་ཤེས་འགྲིག་ང་ཚོ་རེད་བ། དེ། རྫོགས་པའི་སངས་རྒྱས་རྣམས་ལ་གསོལ་ཟེར། ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམ་པས་འཛམ་བུ་གླིང་ལ་ད་བཞུགས་རོགས་བྱེད་ཞུ་དགོས་རེད་བ། བཞུགས་རོགས་བྱེད། ད་ཞལ་གཟིགས་རོགས་བྱེད། དེ་འདྲ་ཞུ་དགོས་ས་རེད་བ། མར་ཕེབས་ནས་བཞུགས་རོགས་བྱེད། ད་གཙོ་བོ་སྐབས་སུ་བབ་པ་རྒྱལ་བ་ཤཱཀྱ་ཐུབ་པ་ལ་འཛམ་བུ་གླིང་ཕེབས་ནས་མིའི་རྣམ་པར་བྱོན་ནས་གསོལ་བ་བཏབ། ད་དངོས་གནས་བྱས་ན་གསོལ་བ་བཏབ་དགོས་རོ། དེ་གསོལ་བ་བཏབ་པའི་བྱུང་མི་འདུག་བ། དེའི་ཚེ་དེའི་དུས་ལ་བརྟན་བཞུགས་ཕུལ་ཡ་ཟེར་ད་ཕལ་ཆེར་བྱུང་མི་འདུག་བརྟན་བཞུགས་ཕུལ། རྒྱལ་བ་ཤཱཀྱ་ཐུབ་པ་ལ། རྒྱལ་བ་ཤཱཀྱ་ཐུབ་པ་ལ་བརྟན་བཞུགས་ཕུལ་རེད་ཟེར་ཡ་ཅིག་ལོ་རྒྱུས་མི་འདུག་བརྟན་བཞུགས་ཕུལ་ས་ད་བཞུགས་མི་འདུག་འོ་ད་བརྟན་བཞུགས་ཕུལ་ཡ་དེ་ཕྱིས་ད་ན་དེ་བྱུང་དེ་ར་རེད་ང་ཚོ་ལ། གཞན་ད་ལྟ་ང་ཚོ་བཅོམ་ལྡན་འདས་ཞལ་མཇལ་ཡ་ཡོང་གི་རེད་བ། བརྟན་བཞུགས་ཕུལ་བ་ཡིན་ན་བརྟན་བཞུགས་ཕུལ་བྱས་ནས་བཅོམ་ལྡན་འདས་ཞལ་བཞེས་གནང་ཡོད་ན་རེད་བ། ཞལ་བཞེས་གནང་ཡོད་ན་བཅོམ་ལྡན་འདས་ལ་ཇི་སྲིད་བར་དུ་བཞུགས་ཡ་གི་དེ་ཡོད་རེད་བ། ད་སྐྱེ་འཆི་སྤངས་ཚར་བ་རེད་བ། ཡིན་དུས་ག་ལ་བཅོམ་ལྡན་འདས་མར་སྐུ་འཁྲུངས་པ་དེ་ག་རང་གསུངས་ཡོད་རེད་བ། རྦད་དེ་སྐུ་འཁྲུངས་པ་དེ་ག་རང་ཡང་ཅིག་གིས་ང་ད་སྐྱེ་བ་ཐ་མ་ཡིན། དེ་ནས་རྗེས་ལ་ཡོང་གི་མ་རེད་གསུངས་འདུག་རྗེས་ལ་འཛམ་བུ་གླིང་འདི་ལ་ཡོང་གི་མ་རེད་གསུངས་ཡོད་རེད་བ། དེ་ག་བར་གཞུང་ཅིག་ན་ཡོད་རེད། དེ་ནས་ཚོམས་ནང་ལ་ཡོད་རེད། ཚོམས། ཆེད་དུ་བརྗོད་པའི་ཚོམས་ཟེར་གྱི་འདུག་ཆེད་དུ་བརྗོད་པའི་ཚོམས་དེ་ཐ་མ་ཡིན་གསུངས་ཡོད་རེད། ཐ་མ་ཟེར་ཡ་དེ་སྐྱེ་བ་འདི་སྐྱེ་བ་སྐུ་དེ་གི་རྗེས་མ་ལ་དེ་ང་ཕེབས་ཀྱི་མ་རེད་གསུངས་ཡོད་རེད། བྱས་ཙང་སྐུ་དེ་གི་རྗེས་མ་ལ་ཕེབས་ཀྱི་མེད་པས་ན་སྐུ་དེ་བཞུགས་པ་དེ་རིང་དུ་བཞུགས་ན་ད་རྗེས་ལ་མ་ཕེབས་ནས་ཁོ་དེ་ཡུན་རིང་བཞུགས་ན་ཡག་པོ་འདུག་ད་བརྟན་བཞུགས་མ་ཕུལ་ཙང་དེ་ཆགས་རེད། ད་བརྟན་བཞུགས་ཕུལ་དགོས་རེད། རེད་བ། བཞུགས་དགོས་ན་ཆོས་འཁོར་བསྐོར་ཡ་ཡིན་པ་རེད་བ། དེ་ནི་ཆོས་འཁོར་བསྐོར་གསོལ་བ་བཏབ་པས་ན་འགྲིག་གི་འདུག་དེང་སང་བཞུགས་ཀྱི་ཡོད་ན་ད་དྲ་རྒྱ་ལས་ལྷག་ཙམ་ཆགས་བསྡད་ཡོད་རེད། སྤྲུལ་པ་ག་ཡ་ནས་ཕེབས་བསྡད་ཡོད་རེད་སངས་རྒྱས་ཀྱི། རེད་བ། སངས་རྒྱས་བཅོམ་ལྡན་འདས་ཝཱ་ར་ཎ་སིར་ཆོས་གསུངས་ཡོང་དུས་བྱ་རྒོད་ཕུང་པོ་རི་དང་ཡངས་པ་ཅན་དང་ད་ཡུལ་གཞན་དང་གཞན་ལ་ཡང་ཆོས་གསུངས་ཕེབས་བསྡད་ཀྱི་ཡོད་རེད། རེད་བ། དཔེར་ན། བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་གསུངས་ཡོང་དུས་ལྷོ་ཕྱོགས་དཔལ་གྱི་རི་ལ་ཡང་ད་ལྷོ་ཕྱོགས་དཔལ་གྱི་མ་རེད། དཔལ་ལྡན་འབྲས་སྤུངས། རེད་བ། ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་དུས་འཁོར་གྱི་རྒྱུད་གསུངས་ཟེར་འདུག་ད་དེ་དང་དེ་འདྲ་བ་ག་ཚད་ཡོད་ཀྱི་རེད་ཡ། ད་འཛམ་བུ་གླིང་ལ་ཆོས་གསུང་གི་ཡོད་ཟེར་དུས་ཡང་ལྷ་ཡུལ་ལ་ཡང་ཆོས་གསུངས་བསྡད་པ་དེ་འདྲས་རེད་བ། བཅོམ་ལྡན་འདས་འཛམ་བུ་གླིང་བཞུགས་བསྡད་ཡོད་རེད། ཡང་སྤྲུལ་པ་ཡག་གི་ཕེབས་ནས་ཆོས་གསུངས། དེ་ནས་གདུལ་བྱའི་གི་ཁམས་དང་མོས་པ་བཞིན་དུ་དཔེ་དེ་སྤྲུལ་པ་སྟོན་ནས་ཕེབས་ཀྱི་ཡོད་རེད་བ། ད་དྲ་རྒྱ་ལས་ཀྱང་མྱུར་བ་ཅིག་ཆགས་བསྡད་རེད་བ། དྲ་རྒྱ་ལས་ཀྱང་མྱུར་གྱི་ཡོད་རེད། ད་སྐུ་ཡི་རྣམ་འགྱུར་དེ་ཚོ་རེད་བ། འོ་ད་ངས་དེ་ག་ཚོད་ཞུ་དེ་རེད་ད། འོ་ད་དེ་རེད། ད་དེ་ཆོས་འཁོར་བསྐོར་སྐུ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཚིགས་བཅད་གཉིས་ནང་ལ་ཚིགས་བཅད་དེ་ནང་འདུས་ཀྱི་ཡོད་རེད། ད་དེ་གཞུག་གུ་ལ་ཡ་ད་སྨོན་ལམ་རྒྱག་ཡ་དེ་རེད། རེད་བ། རང་གིས་བསགས་པའི་དགེ་རྩ་དེ་བསྔོ་བ་བྱས། ད་བསྔོ་བ་བྱེད་ཡས་ཀྱི་མཚམས་དེ་ནས་མར་དེ་ནས་ཕལ་ཆེར་ཚིགས་བཅད་མང་པོ་ཞིག་འདུག་བ། ད་དེ་ཚོ་འདོན་དགོས་ཀྱི་ཡོད་རེད། བསྔོ་བ་སྨོན་ལམ་དེ། དེ་ལྟར་བགྱིས་པའི་བསོད་ནམས་དག། བདག་གིས་བགྱིས་དང་མ་བགྱིས་གང་། དེས་ནི་སེམས་ཅན་ཐམས་ཅད་ཀྱང་། བླ་མེད་བྱང་ཆུབ་སེམས་ལྡན་ཤོག་ཟེར་དུས་ད་དེ་གི་བསྔོ་བ་སྨོན་ལམ་དེ་རེད་བ། ད་དེ་གི་དེ་ལྟར་བགྱིས་པའི་བསོད་ནམས་གང་ཟེར་དུས་ད་ཡ་གི་སངས་རྒྱས་དང་། མཆོད་ཡུལ་རྣམས་ལ་ཡང་ཕྱག་འཚལ་བ་དང་། རེད་བ། སྡིག་པ་བཤགས་པ། སྡིག་པ་བཤགས་པ། དེ་ནས་བསོད་ནམས་བསགས་པ། དེ་བཅས་ཀྱི་ག་རེ་ཟེར་བ་རེད་ད། གཞན་གྱི་དགེ་བ་ལ་ཡི་རང་བྱས་པ། དེ་ནས་སངས་རྒྱས་ལ་ཆོས་འཁོར་བསྐོར་བ་བསྐུལ་བ། དེ་ནས་སངས་རྒྱས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་དགེ་བའི་རྩ་བ་ཅི་བསགས་པ། དེ་ཐམས་ཅད་བདག་གིས་བགྱིས་དང་མ་བགྱིས་གང་། བདག་གིས་བགྱིས་པ། བདག་གིས་བགྱིས་པ་ཟེར་དུས་སོ་སོ་གི་ག་ཟེར། རེད་རེད་ད། བདག་གིས་བགྱིས་དང་མ་བགྱིས་གང་ཟེར་དུས་ད་ལྟའི་ཚེ་འདི་གི་བསོད་ནམས་བསགས་པ། རེད་བ། རང་གི་སྐྱེ་བ་སྔོན་མ་ཕན་ཆད་ཀྱི་བསོད་ནམས་བསགས་པ། མ་འོངས་པ་ལ་བསོད་ནམས་བསགས་པར་འགྱུར་བ་ཟེར། མ་བགྱིས་གང་ཟེར་དུས་ཀྱི་ལ་རང་ཉིད་ཀྱིས་ད་དུས་གསུམ་དུ་བསགས་པའི་དགེ་རྩ་གང་བསྔོ་བ་བྱེད་ཀྱི་ཡོད་རེད་བ། བདག་གིས་སྐྱེ་བ་སྔོན་མ་ལ་བསགས་པའི་དགེ་བའི་རྩ་བ། ཡོད་རེད། ད་ལྟའི་ཚེ་འདི་ལ་ཡང་ད་ཅིག་གི་བསམ་པ་བཟང་པོ་སྒོ་ནས་དགེ་བ་བསགས་བཞག་པ། འོ་དེ་ནས་མ་འོངས་པ་ལ་ཡང་དགེ་བ་བསགས་པར་འགྱུར་བའི་དགེ་རྩ་གང་ཡིན་པ་དེ་དག་ཐམས་ཅད་སུའི་ཆེད་དུ་བཏང་གི་རེད་ཟེར་ན། སེམས་ཅན་ཐམས་ཅད་བླ་ན་མེད་པའི་བྱང་ཆུབ། རེད་བ། གོ་འཕང་ཐོབ་ཡ། བླ་ན་མེད་པའི་བྱང་ཆུབ་མ་ཐོབ་པ་ཡིན་ན་ཡང་ད་ལྟའི་གི་མི་དེ་ཚོའི་རྒྱུད་ལ་ཡང་བླ་ན་མེད་པའི་བྱང་ཆུབ་ཀྱི་སེམས་སྐྱེ་བ་ཅིག་རེད་བ། བྱང་ཆུབ་ཀྱི་སེམས་སྐྱེས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད་བ། དངོས་གནས་ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་འགྱུར་བར་ཤོག་ཡང་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ངེས་པར་དུ་རྒྱུ་ཅིག་དགོས་ཀྱི་ཡོད་རེད། རྒྱུ་དེ་ག་རེ་ཟེར་ན་བྱང་ཆུབ་སེམས་གཙོ་བོ་རེད། ད་བྱང་ཆུབ་སེམས་ཅིག་རྒྱུད་ལ་སྐྱེ་བའི་གི་རྒྱུར་འགྱུར་བར་ཤོག་རེད་བ། རེད་བ། བྱང་ཆུབ་སེམས་རྒྱུད་ལ་སྐྱེས་པའི་གི་ད་བྱང་ཆུབ་ཀྱི་སེམས་ལྡན་དེ་ཉིད་ཀྱི་སྐྱེས་བུ་ཤ་སྟག་འགྱུར་བར་ཤོག་ཅེས་ནས་བསྔོ་བ་ལ་བྱས་ཏེ་རེད་བ། ཇི་ལྟར་བྱང་ཆུབ་ཐོབ་པའི་རྒྱུ་ཐོབ་ཡ་ཅིག་བསྔོ་བ་བྱེད་ཡ་རེད་བ། ཡིན་ནའི་བྱང་ཆུབ་ཐོབ་པ་ལ་རྒྱུ་བྱང་ཆུབ་སེམས་དགོས་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དང་ལྡན་པ་ཡོང་བར་ཤོག་ད་དེ་ཡིན་དུས། ཇོ་བོ་རྗེ་གི་གསུང་རེ་ག་རེ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་གི་ད་རྩ་བ་དེ་གི། བྱང་ཆུབ་མ་སྐྱེས་པ་རྣམས་སྐྱེས་གྱུར་ཅིག་ཟེར་བ། སེམས་ཅན་དེ་དག་ཐམས་ཅད་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་གྱུར་ཅིག་སྐྱེས་པ་ཡང་གོང་ནས་གོང་དུ་འཕེལ། འོ་དེ་འདྲས་ཅིག་ཡོང་བར་ཤོག་ཟེར་སྨོན་ལམ་རྒྱབ་ནས་འགྲིག་གོ་རེད་བ། བྱང་ཆུབ་སེམས་དང་ལྡན་གྱུར་ཅིག་བླ་མེད་བྱང་ཆུབ་སེམས་ལྡན་ཤོག་དེ་ནས་དེ་གཞུག་གུ་ལ་སེམས་ཅན་ཐམས་ཅད་དྲི་མེད་འོང་། ཡོངས་རྫོགས་མི་ཁོམ་ཀུན་འདས་ཤིང་། སྤྱོད་པ་རང་དབང་ཡོད་པ་དང་འཚོ་བ་བཟང་ལ་ལྡན་པར་གྱུར། རེད་ད། དེ་འདྲ་བའི་གི་སེམས་ཅན་དེ་དག་ཐམས་ཅད། ཅིག་གི་ག་རེ་ཟེར་བ་ར། ད་དེ་རེད་དོ། སེམས་ཅན་དེ་དག་ཐམས་ཅད་དྲི་མེད་དབང་ཟེར་གྱི། དྲི་མ་མེད་པ། ད་ཟག་པ་མེད་པའི་དབང་པོ་ཡོངས་སུ་རྫོགས་པ་ཟེར་དུས་ག་ལ་ད་དྲི་མེད་དབང་པོ་ཟེར་དུས། སེམས་ཅན་དེ་དག་ཐམས་ཅད་ད་ཅིག་གི་དྲི་མ་དེ་རང་བཞིན་གྱིས་ད་དྲི་མ་དེ་ཉོན་མོངས་རེད། རེད་བ། དྲི་མ་ཉོན་མོངས། ད་ཉོན་མོངས་ཀྱི་རྩ་བ་དེ་ག་རེ་རེད་ཟེར་ན་མ་རིག་པ་རེད། མ་རིག་པའི་གཞན་དབང་དུ་སོང་བ་ཡིན་ཙང་ད། ཉོན་མོངས་ཆགས་སྡང་བློ་སྐྱེས་ནས་སྡིག་པ་བསགས་ཡོད་རེད་བ། ད། མ་རིག་པའི་དབང་དུ་མི་འགྲོ་བ། དྲི་མེད་དབང་ཟེར་དུས་ག་ལ་མ་རིག་པའི་དབང་དུ་མི་འགྲོ་མཁན། ད་ཡང་དག་ལྟ་བ་རིན་པོ་ཆེ་མ་རྟོགས་པ་རྣམས་རྟོགས་གྱུར་ཅིག་རྟོགས་པ་ཉམས་པ་མེད་པར་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ལྟ་བ་ལྡན་པའི་གི་སེམས་ཅན་ཅིག་ཆགས་པར་ཤོག་རེད་བ། ལྟ་བ། སྟོང་ཉིད་རྟོགས་པའི་ལྟ་བ་དང་ལྡན་པ་ཅིག་ཡོང་བར་ཤོག་རེད་བ། ལྟ་བའི་གི་དོན་ཡོངས་སུ་རྫོགས་པ་ཤ་སྟག་ཅིག་ཡོངས་སུ་རྫོགས་པའི་གི་ད་ནུས་པ་དང་ལྡན་པ་ཡོང་བར་ཤོག་རེད་བ། དེ་མ་ཡོང་བའི་རིང་དེ་ལ་ཡ། ད་དེ་འདྲ་བའི་ཟག་པ་མེད་པའི་གི་ལྟ་བ་དེ་ཡོངས་རྫོགས་ཀྱི་ལྟ་བའི་གི་གོ་བ་ཡོངས་སུ་རྫོགས་པ་སྐྱེ་བར་བྱེད་པ་ལ་ད་བསོད་ནམས་དགེ་བའི་ལས་ཀྱིས་བསགས་བྱས་ནས་འགྲོ་དགོས་རེད་མ་གཏོགས་བསོད་ནམས་དགེ་བའི་མི་དགེ་བའི་ལས་བསགས་ན་ལྟ་བའི་གི་གོ་བ་ཡོངས་སུ་རྫོགས་པ་ཅིག་སྐྱེ་ཡ་ཡོད་མ་རེད་བ། ཁག་པོ་རེད་བ་ཡ། སྟོང་པ་ཉིད་ཀྱི་དོན་རྟོགས་པ་ལ་ངེས་པ་གི་རྒྱབ་རྟེན་དེ་བསོད་ནམས་ཀྱི་ཚོགས་ཡག་པོ་ཅིག་དགོས་ཀྱི་འདུག་བ། བསོད་ནམས་མེད་པ་ཡིན་ན་གཅིག་གི་ལྟ་བའི་གི་གོ་བ་ཅིག་དང་རྫོགས་རྒྱུ་ཅིག་དང་ཕར་བཞག་ད་སྟོང་པ་ཟེར་ཡ་དེ་གི་དོན་དག་བསམ་བློ་འཁོར་བ་འདི་ནས་ཞེད་སྣང་འཇིགས་སྣང་འདྲ་བོ་ཅིག་དངངས་སྐྲག་འདྲ་བོ་སྐྱེས་བསྡད་ཡ་ཅིག་ཆགས་ཀྱི་མ་གཏོགས་ཁོ་དད་པ་སྐྱེ་ཡ་ཅིག་སྐབས་མེད་པ་རེད། དེ་ཡིན་དུས་ག་ལ་དེ་འདྲ་བའི་གི་ལྟ་བའི་གི་གོ་བ་ཡོངས་སུ་རྫོགས་པ་མ་སྐྱེས་གོང་མ་སྐྱེས་པའི་རིང་ལ་མི་ཁོམ་པའི་གནས་ལས་ད་མི་ཁོམ་པའི་གནས་ཟེར་དུས་མི་ཁོམ་པ་བརྒྱད་ཡོད་རེད་བ། དལ་བ་བརྒྱད་འབྱོར་བ་བཅུ་ཟེར་གྱི་འདུག་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་གྱི་ཡོད་རེད་བ། མི་ཁོམ་པ་བརྒྱད་ལས་འདས་ཏེ་ཁོམ་པའི་གི་མི་ལུས་རིན་པོ་ཆེ་ཐོབ་ནས་དེ་ནས་མི་ལུས་རིན་པོ་ཆེ་ད་ལུས་རྟེན་བཟང་པོ་ཞིག་ཐོབ་པའི་སྐབས་ལ་སྤྱོད་པ་དེ་ཚོ་རེད་བ། མི་ལ་སྦྱར་བ་ཡིན་ན་མི་ཡི་སྤྱོད་པ་དེ་ཚོ་རྦད་དེ་རང་གི་རྦད་རང་དབང་གི་ཐོག་ནས་སྤྱོད་པ་བེད་སྤྱོད་བྱེད་ཐུབ་ཡག་གི་ད་ཅིག་གི་ཡོང་བ་དང་རེད་བ། སྤྱོད་པ་དེ་ཚོ་མི་གཅིག་གིས་དབང་བྱས་ནས་སྤྱོད་པ་སྒྲུབ་དགོས་ཡ་བཟོ་འདྲ་མ་ཡིན་པ། མི་ལུས་གཅིག་ཐོབ་ཡོད་ན་ཡང་མི་ལུས་དེ་སོ་སོ་རྦད་དེ་སོ་སོ་རང་གི་ད་ཅིག་གི་ག་རེ་ཟེར་བ་རེད། བྱ་བ་ག་རེ་བྱས་ནས་སོ་སོ་རང་ལ་དབང་ཆ་ཡོད་དེ་ཉིད་ཅིག་ཡོང་བ་ཤོག་རེད་བ། གཞན་གྱི་ཅིག་གི་གཞན་དབང་དུ་མི་འགྲོ་བ་ཤོག་དེ་ནས་འཚོ་བ་དེ་ཚོ་ཡང་འཚོ་བ་དེ་འདྲ་བའི་གི་འགྲོ་བ་དེ་ཚོ་འཚོ་བ་ཅིག་གི་བེད་སྤྱོད་བྱེད་པའི་སྐབས་ལ་ཡང་འཚོ་བ་དེ་ཚོ་ལོག་པའི་འཚོ་བ་དང་མི་འབྲེལ་བ་འཚོ་བ་བཟང་པོ་ཅིག་དང་ལྡན་པར་ཤོག་རེད་བ། ལོག་པའི་འཚོ་བ་ཟེར་བ་ང་ཚོ་ལོག་པའི་འཚོ་བ་ལྔ་དང་མ་འབྲེལ་བའི་གི་འཚོ་བ་བཟང་པོ་རེད་བ། ད་གཅིག་གིས་གཅིག་ཕར་རོགས་བྱས་ནས་ད་གཅིག་གིས་གཅིག་ནང་ཕན་ཚུན་ལ་གཅིག་གིས་གཅིག་ཕར་གཅིག་གིས་རོགས་པ་བྱས་པའི་ཐོག་ནས་ཕ་རོལ་པོ་ལུས་འཚོ་བའི་འཚོ་བ་བཟང་པོ་ཅིག་དང་ལྡན་པར་ཤོག་འོ་ད་དེ་འདྲས་བྱས་བྱ་ཤོག་ཟེར། ལྡན་པར་ཤོག་ལོག་འཚོ་སྤངས་པའི་གི་འཚོ་བ་ལོག་འཚོ་དང་མ་འབྲེལ་བའི་འཚོ་བ་བཟང་པོ་ཞིག་ཡོང་བར་ཤོག་འོ་ད་དེ་རེད། དེ་ནས་བྱས་ཏེ་ད་སྨོན་ལམ་རེད། ད་དེ་ཚོ་གང་སྨོན་ལམ་གྱི་ཚིག་རེད་དོ། མ་གི་ཡན་ལག་བདུན་པའི་གི་ཐ་མ་དེ་བསྔོ་བ་སྨོན་ལམ་ཟེར་ཆོག་བསྔོ་བ་སྨོན་ལམ་གྱི་ད་ཚིག་དེ་རེད། སྨོན་ལམ་གྱི་ཚིག་དེ་རེད། སྨོན་ལམ་གྱི་ཚིག་ད་ལུས་ཅན་དག་ནི་ཐམས་ཅད་ཀྱང་། ལག་ན་རིན་ཆེན་ཉིད་ལྡན་ཞིང་། ཡོ་བྱད་ཐམས་ཅད་མཐའ་ཡས་པ། འཁོར་བ་སྲིད་དུ་མི་ཟད་ཤོག་ད་ལུས་ཅན་འདི་དག་ཐམས་ཅད་སྐྱེས་མ་ཐག་ནས་ཟེར་རོ། ལག་ན་རིན་ཆེན་དང་ལྡན་ཞིང་། སྐྱེས་མ་ཐག་ནས་ཟེར། ད་དེ་ལུས་ཅན་སེམས་ཅན་འདི་དག་ཐམས་ཅད་ད་ང་རང་ཚོ་མི་ཡིན་ན་སྐྱེས་མ་ཐག་པ་ནས་ད་འགའ་ཤས་དབུལ་ཞིང་ཕོངས་པ་དེ་འདྲ་སྐྱེ་གི་ཡོད་རེད། ད་ཕ་མ་དབུལ་ཞིང་ཕོངས་པ་ཡིན་ན་ཁོ་སྐྱེས་ཡིན་དུས་འབྱོར་ལྡན་ཆགས་མ་རེད། ཁོ་ལ་ཡང་མཐུན་རྐྱེན་མེད་པ་ཞིག་ཁེངས་བསྡད་ཡོད་རེད་ཡ། དེ་འདྲས་མ་ཡིན་པ་ད་ལུས་ཅན་འདི་དག་ཐམས་ཅད་མ་སྐྱེས་མ་ཐག་པ་ནས་རྦད་དེ་རིན་པོ་ཆེན་གྱི་ད་ཅིག་གི་ལ་ལོངས་སྤྱོད་དང་། ལོངས་སྤྱོད་ཡོད་དེ་ཉིད་དེ་འདྲས་མཁོ་བའི་ཡོ་བྱད་ཐམས་ཅད་རྦད་དེ་མཐའ་ཡས་པ་ཞིག་བྱུང་ནས་དུས་ཕར་ཇི་སྲིད་བར་དུ་ཕར་བེད་སྤྱོད་བྱས་པ་ཡིན་ན་ཡང་མི་ཟད་པ་ཅིག་ཡོང་བ་ཤོག་ད། རེད་བ། ད་སྤྱོད་འཇུག་གི་ཚིག་འདི་འདྲ་མང་པོ་ཡོང་གི་འདུག་ཡ། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཟེར་ཡ་སོགས་ད་སྨོན་ལམ་འདི་ཚོ་དཔེ་ཟབ་པོ་རེད་བ། ཤལ་མ་ལི་ཡི་སྡོང་པོ་ཡང་ཟེར་དུས་མ་གི་དམྱལ་བའི་གི་གནས་ལ་ཡོད་བསྡད་ཡ་གི་ཅིག་གི་ཤིང་ཅིག་ཡོད་ས་རེད་བ། ད་དམྱལ་བའི་ཤིང་། ད་འདི་ཚོ་དཔེ་དེ་ནང་ལོགས་ལ་ཡ། ད་ཤལ་མ་ལི་ཡི་སྡོང་པོ་ཅིག་འདུག་ཡ། དམྱལ་བའི་གི་ཤིང་ཅིག་ཡོད་ས་རེད་བ། ད་འདི་ཚོ་དཔེ་དེ་དམྱལ་བ་པོ་སོ་སོ་གི་ལས་ཀྱི་སྟོབས་ཀྱིས་གྲུབ་པ་ཡིན་ཙང་དེའི་ཤིང་འདི་ཚོ་དཔེ་དེ་ཤིང་འདི་ཚོ་ལ་ཡ་ག་རེ་ཟེར་བ་རེད་ད། སོག་ལེ་འདྲ་པོ་དང་། དེ་ཤིང་འདི་ཚོ་ལོ་མ་དང་ཅིག་ཡོད་རེད་བ། ལོ་མ་དང་དེ་ཚོ་དཔེ་དེ་སོག་ལེ་འདྲ་པོ་དང་། འོ་ད་དེ་འདྲའི་གྲི་རྣོ་པོ་འདྲ་པོ་དེ་འདྲས་ཅིག་ཡོད་པ་ཅིག་དཔེ་དེ་དམྱལ་བ་པོ་དེ་ཚོ་ཕར་ཚུར་འགྲོ་བའི་སྐབས་ལ་དཔེ་ཡན་ལག་གཅོད་ཡ་ལ་སོགས་པ་དེ་འདྲས་བཤད་ཀྱི་འདུག་བ། འོ་ད་དེ་ཚོ་བྱེད་ཡ་གི་དུས་དཔེ་དམྱལ་བ་པོ་ཁྲིམས་བཅད་ཡ་གི་ཤིང་ཅིག་རེད་ཤག་ཤལ་མ་ལི་ཟེར་དུས། དམྱལ་བ་པོ་ནང་ལ་ཡོད་དེ། དམྱལ་བ་པོ་འགྲོ་བ་དམྱལ་བ་པོ་དེ་ཚོ་ ཁྲིམས་བཅད་ཡག་གི་ད་སྡུག་བསྔལ་མྱོང་ཡག་གི་རྐྱེན་བྱེད་མཁན་གྱི་གཅིག་གི་ཤིང་གི་ད་ཤིང་ཟེར་ལབ་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྨོན་ལམ་སྐྱོན་ཡོང་དུས་ཤལ་མ་ལི་ཡི་སྡོང་པོ་དཔག་བསམ་ཤིང་དུ་འཁྲུངས་པར་ཤོག་ད་དེ་ཚོ་དཔག་བསམ་ཤིང་ཟེར་དུས་ག་ལ་དེ་ལ་གསོལ་བ་བཏབ་པས་ན་སོ་སོ་ལ་འདོད་པའི་དངོས་པོ་གང་ཡོད་པ་དེ་རག་ཡ་ཅིག་ཡོད་རེད་བ། དེ་ལ་དཔག་བསམ་ཤིང་ཟེར་གྱི་འདུག་དཔག་བསམ་ཤིང་དེ་ང་ཚོ་དེ་འདྲས་ཅིག་ཡོད་རེད་བ། ད་རི་རབ་ཀྱི་གསེབ་ལ་ཡ་ལྷ་མ་ཡིན་ད་ལྷ་མ་ཡིན་གྱི་རྩེ་དེ་ནས་ཡ་ད་དཔག་བསམ་ཤིང་ཅིག་ལབ་ཀྱི་འདུག་འོ་ད་དེ་འདྲས་ཅིག་ཤིང་དེ་སྐྱེ་བར་ཤོག་སྨོན་ལམ་སྐྱོན་པ་ནང་བཞིན་ཡིན་ས་རེད། ད་དེ་ཚོ་རེད་བ། ལུས་ཅན་འདི་དག་ཐམས་ཅད་མ་སྐྱེས་མ་ཐག་ཏུ་རིན་པོ་ཆེན་གྱི་ད་རྒྱུ་ནོར་ལོངས་སྤྱོད་དང་ལྡན་པའི་མཁོ་བའི་ཡོ་བྱད་ཐམས་ཅད་མཐའ་ཡས་པ་ཅིག་ཐོབ་ནས་དུས་ཇི་སྲིད་བར་དུ་ཕར་བེད་སྤྱོད་བྱས་ན་ཡང་ཟད་པ་མེད་པར་ཡོང་བར་ཤོག་འོ་ད་དེ་སྨོན་ལམ་དེ་གཅིག་རེད། ད་དེ་ནས་དེའི་གཞུག་ལ་གཅིག་བྱའོ། དེའི་གཞུག་ལ་བུད་མེད་ཐམས་ཅད་དུས་ཀུན་ཏུ་སྐྱེས་མཆོག་ཉིད་དུ་འགྱུར་བར་ཤོག་ད་དེའང་ཚིག་དེ་ག་འདྲས་ལབ་དགོས་རེད། བུད་མེད་ཟེར་དེའང་དམན་པ་སོར་ཆགས་འགྲོ་འདུག་ད་དེ་ཡང་ཚིག་དེ་ག་ལབ་རེད། ང་ཚོ་རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་ནང་ལོགས་སྐྱེས་པ་ཡིན་པ་ཟེར་ལ་རེད་རོ། བུད་མེད་ཡིན་པ་ཟེར་ལ་ཡང་ཧ་ར་སྐྱེས་པ་ཡིན་པ། ད་ད་ནི་འདི་དོ་བུད་མེད་ཐམས་ཅད་དེ་ནས་ག་རེ་ཟེར། སྤྱོད་འཇུག་བསྔོ་བའི་ལེའུ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་བསྔོ་བའི་ལེའུ་ནང་ལ་ཡོད་རེད་རོ། བས་དེ་བུད་མེད་ཐམས་ཅད་སྐྱེས་པར་འགྱུར་བར་ཤོག་ཟེར་དེ་འདྲའི་སྨོན་ལམ་ཡོད་རེད། ད་དེ་སྨོན་ལམ་འགྱུར་ག་རེ་ཟེར། སྤྱོད་འཇུག་གི་སྨོན་ལམ་ཡོད་པ་ནང་བཞིན་བྱས་ནས་དེ་ཡང་སྨོན་ལམ་གཅིག་པ་དེ་ནས་མར་འཕྲོས་པ་མིན་འགྲོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་དེ། སྤྱོད་འཇུག་གི་སྨོན་ལམ་བྱེད་པར་དེ་སྨོན་ལམ་དེ་ད་ལྟ་དེ་བུད་མེད་ཐམས་ཅད་དུས་ཀུན་ཏུ་སྐྱེས་མཆོག་ཉིད་དུ་འགྱུར་བར་ཤོག་ད་བུད་མེད་ཐམས་ཅད་སྐྱེས་བུ་ཐམས་ཅད་སྐྱེས་པ་མཆོག་ཡག་པོ་ཅིག་ཆགས་པར་ཤོག་ཟེར་ལབ་དུས་ཆགས་ཡོད་མ་རེད། ཡིན་ནའི་ད་བསྔོ་བ་སྨོན་ལམ་ད་དེ་འདྲ་བརྒྱབ་པས་ན་ད་ག་རེ་ཟེར། ཉམས་ལེན་བྱེད་པ་པོ་རང་ཉིད་པའི་སེམས་ཤུགས་འཕར་ཡ་བཟོ་འདྲ་ཅིག་དེ་འདྲ་ཡིན་གྱི་རེད་མ་གཏོགས་ད་བསྔོ་བ་མཚན་ཉིད་པ་རེད་དམ་མི་འདུག་ལྟ་དགོས་འདུག་བ། སྐྱེས་མཆོག་ཐམས་ཅད་འགྱུར་བར་ཤོག་སྐྱེས་མཆོག་ཟེར་དུས་སྐྱེས་བུ་བུ་བ་ག་རེ་ཟེར་ཡ་བུ་བ་མ་རེད་ད། ག་རེ་ཟེར་སྐྱེས་པ་མཆོག་རེད་བ། བས་དེ་མཚན་ཉིད་བས་དེ་ད་ལྟ་དེ་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཚང་བའི་སྐྱེས་བུ་སྐྱེས་པ་མཆོག་ཏུ་འགྱུར་བར་ཤོག་དེ་ནས་ལུས་ཅན་ཐམས་ཅད་རེག་པ་དང་རྐང་པ་ཉིད་དུ། རྐང་པ་ལྡན་པ་ཉིད་དུ་ཤོག་ལུས་ཅན་ཐམས་ཅད་རེག་པ་གང་། རྐང་པ་ཉིད་དུ་ལྡན་པར་ཤོག་ཨ་ལས་ད་དེ་རེད། ང་ཚོ་ཡ་གིན། ད་ལུས་ཅན་ཐམས་ཅད་རེག་པ་དང་རྐང་པ་ཉིད་དུ་ལྡན་པར་ཤོག་ཟེར། རེག་པ་དང་ལྡན་པ་ཞབས་སུ་ལྡན་པ་ཟེར་ཅིག་ང་ཚོ་ཡ་གི་བཅོམ་ལྡན་འདས་ཀྱིས་ད་ག་རེ་ཟེར་བ་རེད་དེ། ག་རེ་ཟེར་དེ། དཀོན་མཆོག་རྗེས་དྲན་གྱི་མདོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རེག་པ་དང་ཞབས་སུ་ལྡན་པ་ཟེར་དོ། རེག་པ་དང་ཞབས་སུ་ལྡན་པ་ཟེར་དོ། རེག་པ་ཟེར་ཅིག་དང་ཞབས་སུ་ལྡན་པ་ཟེར་དོ། ད་དེ་ལ་ཡང་རེག་པ་ཟེར་དུས་ག་ལ་དེ་ཡིན་ཟེར་ཡོད་ད། ག་རེ་ཟེར་བ་རེད། ཚུལ་ཁྲིམས། རེག་པ་ཟེར་དུས་འོ་ད། རེག་པ་དང་ལྡན་པ་ཞབས་སུ་ལྡན་པ། ཞབས་ཟེར་དུས་ཚུལ་ཁྲིམས། རེད་བ། རེག་པ་ཟེར་དུས་ག་ལ་ཏིང་ངེ་འཛིན་གྱི་གྲོགས་ཀྱི། དེ་ནས་ཤེས་རབ་ཀྱི་བསླབ་པ། འོ་ད་དེ་ལྡན་པ་ཟེར་དུས་ག་ལ་ལུས་ཅན་འདི་དག་ཐམས་ཅད། རྐང་པ་ཚུལ་ཁྲིམས་དང་ལྡན་པ། རེད་བ། རྐང་པ་ཡོད་ན་འགྲོ་ཐུབ་ཀྱི་རེད། ཚུལ་ཁྲིམས་ཡོད་ན་ཚུལ་ཁྲིམས་ལ་བརྟེན་ནས་ཏིང་ངེ་འཛིན་ཡོང་གི་ཡོད་རེད། ཏིང་ངེ་འཛིན་ལ་བརྟེན་ནས་ཤེས་རབ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཚུལ་ཁྲིམས་རྐང་པ་དང་ལྡན་པ་དང་རེག་པ་ཤེས་རབ་དང་ལྡན་པ་ཡོང་བར་ཤོག་རེག་པ་ཤེས་རབ་ལྡན་པ་ཡོང་བར་ཤོག་ད་དེ་འདྲ་ཅིག་འོ་དེ་བར་དུ་བྱའོ། བུད་མེད་ཐམས་ཅད་དུས་ཀུན་ཏུ་སྐྱེས་མཆོག་ཉིད་དུ་འགྱུར་བར་ཤོག་ལུས་ཅན་ཐམས་ཅད་རེག་པ་དང་རྐང་པ་ལྡན་པ་ཉིད་དུ་ཤོག་འོ་ད་དེའི་ཁ་ཐུག་གི་རྩ་བ་དེ་ལའང་ནང་འགྲོ་མདོག་ཁ་པོ་མ་རེད། བུད་མེད་ཐམས་ཅད་དུས་ཀུན་ཏུ་སྐྱེས་མཆོག་ཉིད་དུ་འགྱུར་བར་ཤོག་ད་དེ་རྩ་བ་ནང་འདི་འདྲ་འདུག་བ། འོ་དེ་ཧ་གོ་མ་སོང་། དེ་བྱས་ད་དེ་བར་དུ་བྱའོ། དྲི་བ་མི་འདུག་འོ་ད་སང་ཉིན་ནས་དྲི་བ་དེ་འདྲ་ཡོད་ན་དང་པོ་ནས་དེ་ན་དྲི་བ་ནང་བཞག་རོགས་བྱེད་རོགས།